སྐབས་17བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕྱི་ལོ་2025ཟླ་བ་9པའི་ཚེས་16དེ་རིང་གྲོས་ཚོགས་ཀྱི་ལས་ཉིན་དྲུག་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་ཡིན། ལས་རིམ་དང་པོ་དྲི་བ་ཨང་བཞི་པ། དྲི་བ་གནང་མཁན་སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་སྐར་རྟགས་ཅན་གྱི་དྲི་བ་ཨང་བཞི་པ་དེ་སྙན་སྒྲོན་གནང་ཞུ་བ་བཅས། སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་དགུ་པའི་ཚོགས་ཐེངས་ལྔ་པའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་དབང་སྐུ་ཕྲེང་ལྔ་པ་སྐབས་ཀྱི་བོད་ཀྱི་གནས་སྟངས་ཁ་ཁ་རེད། དེའི་རྗེས་ལ་རྒྱལ་དབང་སྐུ་ཕྲེང་དྲུག་པའི་སྐབས་ལ་ག་རེ་བྱུང་འདུག་བདུན་པའི་སྐབས་ལ་ག་རེ་བྱུང་འདུག་བརྒྱད་པའི་སྐབས་ལ་ག་རེ་བྱུང་འདུག་དེ་ནས་མར་ལོ་རྒྱུས་ལ་ཅིག་གཟིགས་ན་དེ་ཚོ་མཁྱེན་གྱི་རེད་བ་ཞེས་དང་། ཡང་བོད་རང་བཙན་བརྩད་ན་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཟེར་བ་དེ་ལོ་རྒྱུས་ཀྱི་གནས་བབ་ལ་གཟིགས་པ་ཡིན་ན་གནས་སྟངས་དེ་ཆགས་ཡོད་རེད་ཅེས། བོད་ཀྱི་ལོ་རྒྱུས། བོད་ཀྱི་མངའ་ཁོངས་བདག་དབང་གི་གནས་སྟངས་ཐད་ལ་དངོས་ཡོད་ལོ་རྒྱུས་འཁྱོག་བཤད་དང་ལོག་འགྲེལ་བྱས་པར་བློ་ཕམ་དང་ལྷན་འདྲི་རྒྱུ། དང་པོ། དགའ་ལྡན་ཕོ་བྲང་གཞུང་གི་མངའ་ཁོངས་ཟེར་དུས་སྲིད་སྐྱོང་མཆོག་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་ཚུད་པའི་ས་ཁྱོན་ལ་ངོས་འཛིན་བྱེད་མ་ཐུབ་པའི་རྒྱུ་མཚན་ཅི་ཡིན། གཉིས་པ། རྒྱལ་དབང་སྐུ་ཕྲེང་དྲུག་པ་དང་བདུན་པ་དང་བརྒྱད་པ་བཅས་སྐབས་སོ་སོར་མདོ་སྟོད་སྨད་གཉིས་ཀ་ཡི་ས་ཆ་རྒྱ་མི་དང་མན་ཇུའི་འོག་ལ་ཤོར་བའི་དཔང་རྟགས་ཡིག་ཆ་ཇི་ཡོད་དང་། སྲིད་སྐྱོང་མཆོག་ནས་མན་ཇུའི་རྒྱལ་རབས་དེར་རྒྱ་མིའི་རྒྱལ་ཁབ་དང་། མན་ཇུའི་མི་རིགས་ལ་རྒྱ་མི་ཞེས་འབོད་ཀྱི་ཡོད་དམ་མེད། དྲི་བ་གསུམ་པ། བོད་རང་བཙན་རྩོད་ན་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཅེས་གསུངས་པར། འོས་བབ་ཡོད་ས་དེ་དགའ་ལྡན་ཕོ་བྲང་གི་ཆབ་སྲིད་གནས་སྟངས་དར་བའི་དུས་སྐབས་སམ། ཡང་ན་དེའི་གོང་གི་ས་སྐྱ་པའམ་བོད་བཙན་པོའི་སྐབས་ཀྱི་ས་ཁྱོན་གནས་སྟངས་གང་རུང་རྩ་འཛིན་མ་བྱས་པར། དགའ་ལྡན་ཕོ་བྲང་ཅུང་ཟད་ཉམས་རྒུད་འགྲོ་སྐབས་ཁོ་ནར་རྩ་འཛིན་བྱེད་དགོས་དོན་གྱི་རྒྱབ་ལྗོངས་ཅི་ཡིན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་སྐར་རྟགས་ཅན་གྱི་དྲི་བ་བཞི་པའི་ལན། སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་དགུ་པའི་ཚོགས་ཐེངས་དགུ་པའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས། རྒྱལ་བ་སྐུ་ཕྲེང་ལྔ་པ་སྐབས་ཀྱི་བོད་ཀྱི་གནས་སྟངས་ཁ་ཁ་རེད། དེའི་རྗེས་ལ་རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་ལ་ག་རེ་བྱུང་འདུག་བདུན་པའི་སྐབས་ལ་ག་རེ་བྱུང་འདུག་བརྒྱད་པའི་སྐབས་ལ་ག་རེ་བྱུང་འདུག་དེ་ནས་མར་ལོ་རྒྱུས་ལ་གཅིག་གཟིགས་ན་དེ་ཚོ་མཁྱེན་གྱི་རེད་བ་ཞེས་དང་། ཡང་བོད་རང་བཙན་བརྩད་ན་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཟེར་བ་དེ་ལོ་རྒྱུས་ཀྱི་གནས་བབ་ལ་གཟིགས་པ་ཡིན་ན་གནས་སྟངས་དེ་ཆགས་ཀྱི་ཡོད་རེད་ཅེས། བོད་ཀྱི་མངའ་ཁོངས་བདག་དབང་གི་གནས་སྟངས་ཐད་ལ་དངོས་ཡོད་ལོ་རྒྱུས་འཁྱོག་བཤད་དང་ལོག་འགྲེལ་བྱས་པར་བློ་ཕམ་དང་ལྷན་དྲི་རྒྱུར། ལན། བོད་ཀྱི་མངའ་ཁོངས་བདག་དབང་གི་གནས་སྟངས་ལ་དངོས་ཡོད་ལོ་རྒྱུས་འཁྱོག་བཤད་དང་ལོག་འགྲེལ་བྱས་པར་བློ་ཕམ་དང་ལྷན་དྲི་རྒྱུར་ཞེས་འཁོད་ཡོད་སྟབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་26པའི་ནང་གསེས་གསུམ་པ་ལྟར། ཁུངས་སྐྱེལ་འགན་འཁུར་སྤྱི་འཐུས་དེ་རང་ནས་འཁྱེར་དགོས། དྲི་བ་དང་པོ་དེ་དགའ་ལྡན་ཕོ་བྲང་གཞུང་གི་མངའ་ཁོངས་ཟེར་དུས་སྲིད་སྐྱོང་མཆོག་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་ཚུད་པའི་ཁྱོན་ལ་ངོས་འཛིན་བྱེད་མ་ཐུབ་པའི་རྒྱུ་མཚན་ཇི་ཡིན། ལན། གྲོས་ཚོགས་ནང་ཞུས་ཟིན་པ་བཞིན། རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་ཀྱི་གནས་སྟངས་ཁ་ཁ་མ་གཏོགས་དེའི་རྗེས་ཀྱི་གནས་སྟངས་ཇི་ཆགས་ལོ་རྒྱུས་ཀྱི་གནས་བབ་ཐོག་ནས་གསལ་པོ་ཡིན། གཉིས་པ། རྒྱལ་བ་སྐུ་ཕྲེང་དྲུག་པ་དང་བདུན་པ་དང་བརྒྱད་པ་བཅས་སྐབས་སོ་སོར་མདོ་སྟོད་སྨད་གཉིས་ཀའི་ས་ཆ་རྒྱ་མི་དང་མན་ཇུའི་འོག་ལ་ཤོར་བའི་དཔང་རྟགས་ཡིག་ཆ་ཇི་ཡོད་དང་། སྲིད་སྐྱོང་མཆོག་ནས་མན་ཇུའི་རྒྱལ་རབས་དེར་རྒྱ་མིའི་རྒྱལ་ཁབ་དང་མན་ཇུའི་མི་རིགས་ལ་རྒྱ་མི་ཞེས་འབོད་ཀྱི་ཡོད་དམ་མེད། མདོ་སྟོད་སྨད་གཉིས་མན་ཇུའི་ཁོངས་གཏོགས་ཡིན་པ་དུས་ནམ་ཡང་བརྗོད་མ་མྱོང་། བོད་དང་སོག་པོ། མན་ཇུ་དང་རྒྱ་མི་སོ་སོར་མི་རིགས་ཐ་དད་ཡིན་པ་ངོས་འཛིན་ཞུ་ཡི་ཡོད། གསུམ་པ། བོད་རང་བཙན་བརྩད་ན་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཞེས་གསུངས་པར། འོས་བབ་ཡོད་ས་དེ་དགའ་ལྡན་ཕོ་བྲང་གི་ཆབ་སྲིད་གནས་སྟངས་དར་བའི་དུས་སྐབས་སམ། ཡང་ན་དེའི་གོང་གི་ས་སྐྱ་པའམ་བོད་བཙན་པོའི་སྐབས་ཀྱི་ས་ཁྱོན་གནས་སྟངས་གང་རུང་རྩ་འཛིན་མ་བྱས་པར་དགའ་ལྡན་ཕོ་བྲང་ཅུང་ཟད་ཉམས་རྒུད་འགྲོ་སྐབས་ཁོ་ནར་རྩ་འཛིན་བྱེད་དགོས་དོན་གྱི་རྒྱབ་ལྗོངས་ཇི་ཡིན། ལན། སྤྱི་ཡོངས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཞུས་པ་ཡིན་ཅེས་སྲིད་སྐྱོང་གིས་2025ཟླ་བ་9པའི་ཚེས་16ལ། དེ་ཡིན་གྱི། སྤྱི་འཐུས་འཕྲོས་དོན་དྲི་བ་དང་པོ་གནང་མཁན་སྤྱི་འཐུས་རྒྱ་རྡོ་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བའི་ལན་ལ་འཕྲོས་དོན་དྲི་བ་དྲི་ཡ་ཡིན། དེ་ནས་སྤྱིར་བཏང་བོད་ཀྱི་མངའ་ཁོངས་བདག་དབང་གི་གནས་སྟངས་ལ་དེ་ནས་དངོས་ཡོད་ལོ་རྒྱུས་འཁྱོག་བཤད་དང་ལོག་འགྲེལ་བྱེད་ཡ་དེ་ལོ་རྒྱུས་ནག་བསུབ་གཏོང་ཡ་གི་ཛ་དྲག་གི་གནས་སྟངས་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ད་ངས་སྐར་རྟགས་ཅན་གྱི་དྲི་བ་དྲི་དགོས་ཡ་གི་གནས་སྟངས་དེ་ལ་ཐུག་ཡོད་ཟེར་ནས་ཞུ་ཡ་གཅིག་ཡིན། དེ་ནས་དཔལ་ལྡན་སྲིད་སྐྱོང་གི་ལན་གྱི་ནང་ལོགས་ལ་སྔོན་གླེང་ལ་ལན་གྱི་བརྒྱབ་འདུག་ཡིན་ན་ཡང་སྔོན་གླེང་ནི་སྔོན་གླེང་རང་རེད། ད་དེ་ལ་དྲི་བ་གང་ཡང་མེད་ཟེར་ནས་ད་ཞུ་ཡ་ཡིན། དེ་ནས་ད་ཁ་ཐུག་ཅིག་རྒྱབ་ལྗོངས་དང་ཅིག་ཀ་རེ་ཀོ་རེ་མང་པོ་ཞིག་མེད་པའི་ཐོག་ནས་ཁ་ཐུག་ཨ་ནི་འཕྲོས་དོན་གྱི་དྲི་བ་དྲི་བ་ཡིན་ན། དེ་ནས་དྲི་བ་དང་པོ་དེ་ག་རེ་ཆགས་ཡོད་ཟེར་ན། བོད་ཆོལ་ཁ་གསུམ། དགའ་ལྡན་ཕོ་བྲང་གཞུང་གི་འོག་ལ་རྡོག་རྡོག་ཚུད་ཡོད་རེད་དང་ཡོད་མ་རེད། དེ་ལན་འདེབས་བྱེད་མ་ཐུབ་པ་གི་རྒྱུ་མཚན་དེ་རྒྱབ་ལྗོངས་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ནས་དྲི་བ་དང་པོ་དེ་ཆགས་བསྡད་ཡོད། དེ་ནས་དྲི་བ་གཉིས་པ་དེ། དཔལ་ལྡན་སྲིད་སྐྱོང་གི་ལན་འདེབས་ཀྱི་ནང་ལོགས་ལ། མདོ་སྟོད་སྨད་གཉིས་མིང་གཞིའི་ཁོངས་གཏོགས་ཡིན་པ་དེ་ནམ་ཡང་བརྗོད་མ་མྱོང་ཟེར་གྱི་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་དེ་སྔོན་ཏེ་ཛུ་དར་རྒྱས་གླིང་ལ་མི་མང་ཚོགས་འདུ་གི་སྐབས་སུ་དཔལ་ལྡན་སྲིད་སྐྱོང་གིས་ག་རེ་གསུངས་པ་རེད་ཟེར་ན། ཁམས་དང་ཁམས་ཀྱི་འབྲི་ཆུ་ཤར་རྒྱུད་དང་མདོ་སྨད་ཡོངས་རྫོགས་སྡེ་པ་གཞུང་གི་ནང་ལ་ཚུད་ཡོད་མ་རེད་ཟེར་ཡ་གི་བཀའ་མོལ་དེ་འདྲ་ཞིག་གསུངས་པ་རེད། དེ་གཅིག་དེ་ངའི་རྡོག་རྡོག་དྲི་བ་འདྲ་བོ་དེ་གང་ཡིན་ཟེར་ན། རྒྱལ་བ་སྐུ་ཕྲེང་དྲུག་པ་གི་སྐབས་སུ་དང་རྒྱལ་བ་སྐུ་ཕྲེང་བདུན་པ་གི་སྐབས་སུ་དེ་ག་ནང་བཞིན་རྒྱལ་བ་སྐུ་ཕྲེང་བརྒྱད་པ་གི་སྐབས་སུ་མདོ་སྟོད་སྨད་གཉིས་ཆ་ནས་སུའི་ཁོངས་གཏོགས་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་དྲི་བ་གཉིས་པ་དེ་ཆགས་བསྡད་ཡོད། དེ་ནས་དྲི་བ་གསུམ་པ་དེ། དྲི་བ་ཡིན་ཡ་དེ་འདི་རེད་ད། བོད་རང་བཙན་རྩོད་ན་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཟེར་ཡ་དེ་འཕྲོས་ནས་ད་དྲི་བ་དྲིས་བསྡད་ཀྱི་ཆགས་བསྡད་ཡོད་རེད། དེ་བྱས་ཏེ། དེ་ལ་དཔལ་ལྡན་སྲིད་སྐྱོང་གིས་ལན་འདེབས་ག་རེ་བྱས་ཡོད་རེད་ཟེར་ན། བོད་རང་བཙན་རྩོད་ན་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཟེར་ཡ་དེ་སྤྱི་ཡོངས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འོག་ནས་ཞུས་པ་ཡིན་ཟེར་དེ་འདྲ་གསུང་གི་ཡོད་རེད། དེ་བྱས་ཏེ་ངའི་དྲི་བ་དེ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། སྤྱི་ཡོངས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་འོག་ནས། དེ་ནས་བོད་རང་བཙན་ཡིན་པའི་འོས་བབ་དེ་བོད་རང་སྐྱོང་ལྗོངས་ཟེར་བ་དེ་ལ་ཡོད་པ་ཡིན་ན་ནི་ཡོད་ལུགས་ཡོད་སྟངས་དེ་ག་འདྲ་རེད་ཟེར། ངའི་དྲི་བ་དེ་ཚོ་ཆགས་བསྡད་ཡོད། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་སྤྱིར་བཏང་གྲོས་ཚོགས་ནང་ལ་ཞུ་ཡག་གི་འདོད་པ་ད་མེད་དེ། ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་གིས་ཁ་སང་དྲི་བ་དྲིས་ལན་ཆོག་མིན་གྱི་ཚད་གཞི་གི་དོན་ཚན་གཅིག་རྒྱ་གར་གྱི་ཁྲིམས་ཀྱི་ལུང་འདྲེན་གནང་སོང་། དེ་སྒང་ལ་མང་པོ་ཞུ་གི་མེད། ཚིག་གཞི་དེ་ངེས་པར་དུ་ཨིན་ཇིའི་ནང་ལ་ཡོད་པ་དེ་གཟིགས་གནང་རོགས་གནང་ཟེར་ནས་དེ་གཅིག་ངེས་པར་དུ་ཞུ་གི་ཡིན། ཁ་སང་གྲོས་ཚོགས་ནང་གསུངས་ཡོད་པའི་སོང་ཙང་ཚིག་གཞི་དེ་དང་དེ་གི་གོ་བ་དེ་ཨ་ནི་ངེས་པར་དུ་གཟིགས་གནང་རོགས་གནང་། ཁ་སང་དེ་ལས་རིམ་ནང་ཚུད་དང་མ་ཚུད་དང་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་དང་། དཔལ་ལྡན་ཚོགས་གཙོ་མཆོག་དངོས་གནས་ནས་ཡ་ལན་ཟེར་ཡ་དེ་ཆེད་མངགས་བྲིས་པ་རེད། དེ་བྲིས་དགོས་ཡའི་རྒྱུ་མཚན་དེ་དེའི་ནང་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་དོན་ཚན་ད་ལྟ་འདི་དང་འབྲེལ་བའི་གི་ནང་གསེས་གསུམ་པ་འདི་ལ་ཡ་དོན་ཚན་26པའི་ནང་གསེས་གསུམ་པ་འདི་ལ་དྲི་བའི་ནང་ཁ་ཚོན་ཆོད་པའི་བརྗོད་ཚིག་ཡོད་ཚེ་ཞེས་དེའི་ཁུངས་སྐྱེལ་འགན་འཁུར་དེ་སྤྱི་འཐུས་དེ་རང་གིས་བྱེད་དགོས་རེད་ཟེར་ནས་གསུངས་ཡོད་རེད། དེའི་ནང་ལ་ཁ་ཚོན་ཆོད་པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྲིད་སྐྱོང་གིས་གོང་དུ་བཤད་བཞག་པ་དེ་ག་དེ་ཨ་ནི་ལོ་རྒྱུས་ཀྱི་འཁྱོག་བཤད་རེད། ལོག་འགྲེལ་རེད་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་སྲིད་སྐྱོང་གིས་བཤད་བཞག་པ་འདི་བདེན་པ་མ་ཡིན་པ། ཨ་ནི་དངོས་ཡོད་བདེན་པ་ག་རེ་ཡིན་པ་འདི་གསུང་དགོས་ཡག་གི་འགན་འདི་དྲི་བ་དྲི་མཁན་ལ་མ་གཏོགས་ཅིག་གིས་དེ་ལན་རྒྱབ་མཁན་ལ་ཡོད་མ་རེད། དྲི་བ་དྲི་སྟངས་ཀྱི་ངོ་བོ་ཐོག་ནས། ད་ཁ་སང་འདི་ཚིག་འདི་མེད་པ་བྱས་བྱས་ཁྱེད་རང་གིས་འདི་འདྲ་འདི་འདྲ་བཤད་བཞག་ཨ་ནི་དེ་ལ་འགྲེལ་བཤད་རྒྱབ་ཤོག་གསུང་བ་ཡིན་ན་ཡང་གནད་དོན་གཅིག་རེད། ད་ལྟ་ཡིན་ནའི་མུ་མཐུད་ནས་འགྲེལ་བཤད་རྒྱག་ཡག་གི་འདོད་པ་མེད་པ་དེ་འདྲ་མེད། འགྲེལ་བཤད་རྒྱག་ཡག་མེད་པ་དེ་འདྲ་ཡང་མེད། འགྲེལ་བཤད་རྒྱག་ཡག་ཡོད། ཡིན་པ་ཡིན་ནའི་ད་འགྲེལ་བཤད་རྒྱབ་དང་མི་རྒྱབ་ཟེར་ཡ་དེ་དྲི་བ་བཏང་སྟངས་ཀྱི་ཐོག་ནས་ཀྱི་གྲོས་ཚོགས་ཀྱི་དེབ་ཐེར་ནང་ལྷག་གི་ཡོད་པ་སོང་ཙང་ཨ་ནི་འདི་ཆོག་མིན་གྱི་ཚད་གཞི་འདི་གི་ཐོག་ནས་ད་ལྟ་ཡང་བསྐྱར་འཕྲོས་དོན་དྲི་བ་བཏང་ཡོང་ཡ་འདི་གའི་ཚང་མ་ལོ། ཨ་ནི་འཁྱོག་བཤད་དང་ལོག་འགྲེལ་བྱེད་ཀྱི་འདུག་ཟེར་ནས་ཐག་གཅོད་ནས་གསུང་གི་ཡོད་དུས་ཙམ་པ་ལ་ད་ལྟ་གང་བཤད་པ་འདི་གའི་ཚང་མ་ལོ་འཁྱོག་བཤད་དང་ལོག་འགྲེལ་རེད་ཟེར་ནས་ལབ་བསྡད་པ་ཡིན་ན། གལ་སྲིད་ཞུ་དགོས་ཡ་གི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་སྲིད་སྐྱོང་གིས་ཞུ་དགོས་ཡ་ཆགས་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་འཁྱོག་བཤད་དང་ལོག་འགྲེལ་ཅིག་ལ་ཡང་གྲོས་ཚོགས་དེ་ནས་ངོས་འཛིན་བྱས་པ་ཡིན་ན། ཨ་ནི་ང་ཚོའི་ལོ་རྒྱུས་ཀྱི་གནས་བབ་དེ་ག་འདྲ་ཆགས་ཀྱི་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་སྒང་ལ་དྲི་བ་གཅིག་བཏང་ནས་ཐག་གཅོད་ཐུབ་ཡ་གི་གནས་སྟངས་གཅིག་ཆགས་ཀྱི་ཡོད་མ་རེད་བ། གྲོས་ཚོགས་འདི་ནང་ལོགས་ལ་གླེང་ཟིན་པ། གྲོས་ཚོགས་ཚོགས་དེ་སྔོན་གྱི་ཚོགས་དུས་ད་ག་རང་ནང་གླེང་ཟིན་པའི་གནད་དོན་གཅིག་དྲི་བ་ཆོག་མིན་གྱི་ནང་ལོགས་ལ་ཡང་ཚད་གཞི་གཅིག་དེ་ལན་འདེབས་ཟིན་པ་གཅིག་ལ་ཡང་བསྐྱར་དྲི་བ་མི་ཆོག་ཟེར་ཡ་ཅིག་ཡོད་རེད། སྐབས་དེ་དུས་ཙམ་པ་ཚིག་ག་རེ་བེད་སྤྱོད་བཏང་ཡོད་མེད་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོ་མཁྱེན་མཁྱེན་པ་རེད། གྲོས་ཚོགས་ནས་ཕྱིར་འཐེན་ཞུ་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་ཡིན་ཙམ་པ་ད་འདི་འདྲའི་གཅིག་གླེང་སློང་བྱས་པ་ཡིན་ན། ང་ཚོ་རྩ་དོན་ལ་ཕན་གྱི་རེད་དང་མ་རེད། དེ་ཚོ་ང་རང་ཚོ་གི་ཁ་ནས་ལོ་རྒྱུས་ཀྱི་གནས་བབ་དེ་ཚོ་ད་ག་རེ་ཡིན་པ་དེ་གས་དེ་སྤྱི་བཏང་གི་མི་གང་ཡིན་པ་དེ་ཡིན་པ་རེད། ང་ཚོ་ལོ་རྒྱུས་སྦས་ཐུབ་ཀྱི་མ་རེད་ཟེར་ངས་ཞུ་གི་ཡོད། ང་ཚོ་དངོས་ཡོད་ག་རེ་ཡིན་པ་དེ་ང་ཚོ་ངོས་འཛིན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་ངས་ག་དུས་ནས་ད་ལྟ་ལན་གཉིས་པ་ནང་ཞུས་པ་ནང་བཞིན་བྱས་ནས། དགའ་ལྡན་ཕོ་བྲང་པའི་གི་གཞུང་གི་འོག་ལ་གནས་མི་གནས་ཟེར་ཡ་དེ་སྤྱི་བཏང་ངས་སྐད་ཆ་མང་པོ་བཤད་ཡོད་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས། རིང་ང་བཤད་ཡོད། བསྡུས་པ་དེ་འདྲས་བཤད་ཡོད། དབུ་མའི་ལམ་གྱི་སྒྲུབ་བྱེད་ཀྱི་ཐོག་ནས་ཞུས་ཡོད། དེ་འདྲ་གནས་སྟངས་མང་པོ་ཞུས་ཡོད། འདི་ལོ་རྒྱུས་ཀྱི་ང་རང་ག་ཚོད་ཐུབ་ཐུབ་ཅིག་བལྟས་ནས་ངས་ཞུ་གི་ཡོད་རེད་མ་གཏོགས་ཅིག་ངས་ལོ་རྒྱུས་མ་བལྟས་པར་ངས་ཞུ་གི་ཡོད་མ་རེད། ག་ཚོད་ཐུབ་ཐུབ་ཀྱི་ཟླ་དུས་ཚེས་གྲངས་ཡན་ཆད་ནས་ངེས་པ་བྱས་བྱས་ཞུ་གི་ཡོད་རེད། ད་ད་ལྟ་དེའི་དྲི་བ་འདི་འདྲའི་འཕྲོས་དོན་དྲི་བ་འདི་འདྲ་ཞིག་བཏང་ཡོང་ནས། ཨ་ནི་སྲིད་སྐྱོང་གི་ཁ་ནས་ཅིག་མང་པོ་ཅིག་འདོན་དགོས་ཡ་གི་གནས་ཚུལ་ཆགས་པ་ཡིན་ན་དེ་གས་དེ་ང་ཚོ་ལ་ཕན་གི་རེད་ཕན་གི་མ་རེད། གཞུང་མང་རྒྱ་ནག་གི་བེད་སྤྱོད་ལོག་པ་བཏང་གི་རེད་བཏང་གི་མ་རེད། འདི་ཚོ་དྲན་ག་དེ་བཞག་ནས་ལོ་རྒྱུས་ཀྱི་གནས་བབ་ཟེར་ཡ་དེ་གྲོས་ཚོགས་ཀྱི་ཕྱི་ལོགས་ལ་དཔེར་ན་སྲིད་སྐྱོང་གི་བཤད་སྟངས་ཅིག་འགྲིག་མི་འདུག་ནས་མཁས་པའི་གི་ཚོགས་འདུ་ཚོགས། ཨ་ནི་སྲིད་སྐྱོང་གི་འདི་རེད་མི་འདུག་ཟེར་ནས་ཐག་གཅོད་བྱས་གསུངས་ཡོང་པ་ཡིན་ན། དེ་ང་ཚོ་ངོས་ལེན་བྱེད་ཐུབ་ཡ་ཅིག་རེད། ངས་ནོར་ཡོད་ན་ངས་དགོངས་དག་ཞུ་ཡ་རེད། དེ་མ་གཏོགས་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡ་དྲི་བ་ཅིག་བཏང་ནས་འདི་གི་གསལ་པོ་ཆགས་ཐུབ་ཡ་དང་དྲི་བ་བཏང་སྟངས་དེ་ཡང་སྒྲིག་གཞི་དང་མཐུན་མིན་ཟེར་ནས་ཞུ་དགོས་ཡ་གི་གནས་བབ་འདྲ་བོ་དེ་དེ་འདྲ་ཡིན། ང་ཆ་ཚང་ཅིག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་དང་ང་ཚོ་མཉམ་དུ་བཀའ་མོལ་ག་རེ་བྱུང་ཡོད་མེད་དང་དེ་ཚང་མ་ང་ཞུ་ཡ་གི་འདོད་པ་མེད། གྲོས་ཚོགས་ནང་ལོགས་ལ་རྙོག་དྲ་བཟོ་ཡ་གི་འདོད་པ་མེད། ཡིན་པ་ཡིན་ནའི། སྐབས་དང་དུས་སོ་སོ་སོ་ལ་ཡ། གནས་བབ་དེ་ཚོ་མ་ཞུས་པ་འདྲ་བོ་ཕྱིན་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་གྲོས་ཚོགས་ཀྱི་འགྲོ་ལུགས་དེ་མ་འོངས་པ་ག་འདྲས་ཆགས་ཡོང་གི་རེད། རེད་བ། ཁ་སང་དྲི་བ་ཡིན་པ་ཡིན་ནའི་དེ་ལ་ཞུས་པ་ཡིན། དེའི་ནང་ལོགས་ལ་སངས་རྒྱས་ཀྱི་གནས་ཚུལ་ཡོད་རེད། སངས་རྒྱས་གནས་ཚུལ་དྲིས་མ་ཆོག་ཡ་དེ་གས་དེ་ཨ་ནི་དྲིས་བཅུག་པ་ཡིན་ན་གྲོས་ཚོགས་བཀའ་ཤག་ལན་མ་བརྒྱབ་པ་ཡིན་ན་འགན་འཁྱེར་མ་སོང་ཟེར་ཡ་སྐད་ཆ་དེ་ཡོང་གི་རེད་བ། བྱས་ཙང་ས་མཚམས་ཟིན་ཡ་དེ་འགན་དབང་དེ་སུ་ལ་ཡོད་རེད། དེ་ག་འདྲས་ཟིན་དགོས་ཀྱི་ཡོད་མེད་ད་ལྟ་འདིའི་རྗེས་ལ་འཕྲོས་དོན་དྲི་བ་ལ་ལན་བརྒྱབ་ཐུབ་ས་མ་རེད། གལ་སྲིད་དོ་བདག་དྲི་བ་བཏང་མཁན་གྱིས་དེ་ཁུངས་སྐྱེལ་མ་བྱས་ཀྱི་བར་དུ་ཨ་ནི་ཁུངས་སྐྱེལ་བྱེད་ཡག་གི་ལམ་ཁ་དེ་དྲི་བ་དྲིས་ལན་གྱི་དུས་ཚོད་ལ་ཡོད་མ་རེད། ཐབས་ལམ་ག་འདྲས་བཙལ་གནང་གི་ཡིན་ན་དེ་ཁུངས་སྐྱེལ་མ་བྱས་ཀྱི་བར་དུ་ཨ་ནི་འཕྲོས་དོན་དྲི་བ་ལ་ལན་རྒྱག་ཐུབ་ས་མ་རེད་ཟེར་ཞུ། ལན་རྒྱག་ཡ་མེད་པ་དེ་འདྲས་མེད་ཟེར་ཞུ་ཡ་ཡིན། དྲི་དང་དྲི་བ་ཞུ་ཡ་རེད་པ། ད་ད་ལྟའི་རྩ་བའི་སྐབས་བསྟར་ཅན་གྱི་དྲི་བ་དེ་ཕེབས་བསྡད་རེད། ད་དེའི་ནང་ལ་དངོས་གནས་བྱས་ན་གནད་དོན་གཞན་གྱི་ཐོག་ལ་གླེང་སློང་བྱེད་ཆོག་གི་ཡོད་མ་རེད། དྲི་བ་དྲིས་ལན་རང་འགོ་བཙུགས་ཚར་དུས་དེ་མར་འགྲོ་དགོས་ཀྱི་རེད། དེ་མར་འགྲོ་དགོས་ཀྱི་རེད་ན་ཡང་ད་དེ་དེ་དང་འཕྲོས་ནས་སླེབས་པ་ཡིན་ཏེ། ད་དྲི་བ་དྲིས་ལན་དེ་ཁ་སང་དང་པོ་དྲི་བ་ཨང་བཞི་པ་དེ་ཆགས་བསྡད་རེད། དྲི་བ་ཨང་བཞི་པ་དེ་ལ་ཚོགས་དྲུང་ལས་ཁུངས་ནས་ཁ་སང་དང་པོ་ཞུ་བ་ནང་བཞིན་རེད། འབྲེལ་ཡོད་ལས་ཁུངས་ངོས་ནས་འབྲེལ་ཡོད་ལས་བྱེད་ཀྱི་ཞིབ་འཇུག་ཅིག་བྱེད་དགོས་རེད། ཨ་ནི་ཚོགས་གཙོ་གཉིས་ཀྱིས་ཞིབ་འཇུག་བྱས་ནས་ནི་དྲི་བ་དེ་གཏོང་འཐུས་ཟེར་ནས་ཕར་བཀའ་ཤག་ལ་བཏང་དགོས་རེད། བཀའ་ཤག་གི་ཐོག་ནས་དྲི་བ་དེ་ད་ལན་གནང་ཡག་གི་ཅིག་ཡོང་དགོས་རེད། ད་ཁ་སང་འདྲ་ཡིན་པ་ཡིན་ན་དྲི་བ་གསུམ་ཀ་ལ་ཡིག་ཆུང་གསུམ་རེ་བཏང་ནས་ཚུར་སློག་པ་རེད། ད་དེ་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལུང་འདྲེན་བྱེད་ཡག་དང་ཨ་ནི་དེ་འདྲའི་གི་གནད་དོན་ཅིག་བྱས་ནས། ད་ལྟ་འདི་འདྲ་བ་ཡིན་ན་ད་གིན་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། གྲོས་ཚོགས་སྔོན་མ་ནང་གླེང་ཚར་བ་ཅིག་དང་ཨ་ནི་དེ་འདྲའི་གི་ཐོག་ནས་གསལ་བཤད་ལན་འདེབས་བྱས་ཟིན་པ་ཅིག་ཡིན། དྲི་བ་དེ་དགོས་ཡ་མི་འདུག་ཟེར་ནས་དེ་ཕེབས་རེད། དེ་ཕེབས་པ་གཞི་བཟུང་གིས་ཡིག་ཆུང་དེ་གོང་ཚུར་ཡིག་ཆུང་གཏོང་བ་དེ་འབྲེལ་ཡོད་སྤྱི་འཐུས་ལ་ཕར་བཏང་པ་རེད། འབྲེལ་ཡོད་སྤྱི་འཐུས་ལ་ཕར་བཏང་། ཨ་ནི་འབྲེལ་ཡོད་སྤྱི་འཐུས་ཀྱིས་ཚུར་ཡི་གེ་ཅིག་བཏང་རེད། ཚོགས་དྲུང་ལས་ཁུངས་ལ་ཡི་གེ་ཅིག་བཏང་། ཡི་གེ་ཅིག་བཏང་ཡོང་དུས་ཡི་གེའི་ནང་ལོགས་ལ། བཀའ་བསྟར་ཅན་གྱི་དྲི་བ་འདི་གྲོས་ཚོགས་ཚོགས་དུས་དགུ་པའི་ནང་དེབ་ཐེར་ནས་ཕྱིར་འཐེན་ཟིན་པའི་ཐ་སྙད་བཀོལ་སྤྱོད་བྱས་པ་ཟེར་བ་དེའི་སྐོར་ལ་དྲི་བ་གང་ཡང་དྲིས་མེད་པ་མ་ཟད། སྔོན་མའི་དྲི་བ་བསྐྱར་དུ་ཡང་དྲིས་མེད། ད་ལན་གྱི་དྲི་བ་ནི་སྔོན་མའི་དྲིས་ལན་ལས་འཕྲོས་པའི་དྲི་བ་ཞིག་ལས་ལན་འདེབས་བྱས་ཟིན་པའི་རིགས་དྲི་བ་ནམ་ཡང་ཆགས་ཀྱི་མེད་ཟེར་ནས་ཨ་ནི་དོ་བདག་གིས་དེ་སྤྱི་འཐུས་ཚོགས་དྲུང་ལས་ཁུངས་ལ་ཡི་གེ་བཏང་རེད། དེ་གཞིར་བཟུང་བྱས་ནས་ཨ་ནི་དེ་ལ་ལན་རྒྱག་དགོས་ཀྱི་འདུག་ཟེར་ནས་ཕར་སྲིད་སྐྱོང་ལ་ཞུ་རྒྱུ་དེ་རེད། དེ་མ་གཏོགས་དེ་ལས་འཕྲོས་པའི་གི་ང་ཚོ་བཀའ་མོལ་ཡོད་མ་རེད་ད། ཚང་མ་འདི་ནས་སྤུངས་བསྡད་ན་ཨ་ནི་ཅིག་གཙོ་སྐྱོང་བྱེད་མཁན་གྱིས་ཅིག་ནོར་འཁྲུལ་བྱས་པའི་བཟོ་འདྲ་ཅིག་དེ་ཡང་ཁྲིམས་སྒྲིག་གཞི་དང་ཅིག་མི་བརྩི་བའི་བཟོ་འདྲ་བོ་ཅིག་དེ་འདྲའི་དགོངས་ཚུལ་འདྲ་གསུངས་བསྡད་ན་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་འདི་དྲི་བ་དྲི་ཡག་གི་ལས་རིམ་དེ་ནང་ལ་ཏག་ཏག་ཚུད་བསྡད་ཡོད་ཟེར། དེ་སྒྲིག་གཞི་དང་འགལ་མེད་ཏག་ཏག་བསྡད་བསྡད་ཡོད་ཟེར་ཞུ་ཡ་ཡིན། ཨ་ནི་འོ་འཕྲོས་དོན་དྲི་བ་ལན་གནང་མ་གནང་དེ་དོ་བདག་ལན་འདེབས་བྱེད་མཁན་གྱི་ཁོ་འགན་འཁུར་ལན་འདེབས་བྱེད་ཡ་ལ་རག་ལས་རེད་མ་གཏོགས་འདི་ནས་ཚོགས་གཙོས་མཐའ་གཅིག་ཏུ་དེ་བཀའ་བཏང་ནས་གལ་ཆེ་ཡ་མི་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་ནང་ཡོད་གསུང་རོགས་གནང་། ད་ཐེངས་ཚོགས་གཙོ་མཆོག་ཁ་སང་ནས་སྐར་རྟགས་ཅན་གྱི་དྲི་བ་འདི་དང་པོ་སླེབས་དུས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་བརྡ་རིང་ཐུང་མང་པོ་ཞིག་བཏང་འདི་རེད། ཡིན་ན་ད་ཚོགས་དྲུང་ལས་ཁང་ནས་ཡི་གེ་ཡར་བཏང་མར་བཏང་བྱས་ནས་མཐའ་མ་དེ་ལ་དྲི་བ་དེ་སྔ་གསུམ་ཕྱིན་ཚར་བ་རེད། དེ་ཚོ་ལ་ཡང་བརྡ་བཏང་ཡོད་རེད། ཨ་ནི་གྲོས་ཚོགས་ནང་ལ་དྲི་བ་མ་བརྒྱབ་གོང་ལ་གསལ་བཤད་མང་པོ་གནང་སོང་། དེ་ཚོ་ད་ལྟ་བར་དུ་བྱུང་མ་མྱོང་བ་རེད། དེ་ཡིན་དུས་དེ་ཚོ་ཁྲིམས་དང་མཐུན་མེད་ན། དང་པོ་ནས་དྲི་བ་ལ་ལན་མ་བརྒྱབ་ན་འགྲིག་གི་ཡོད་རེད་བ། ད་གྲོས་ཚོགས་ནང་ལ་འཁོད་ཚར་ནས་ཨ་ནི་ལབ་ཚར་བའི་གཞུག་གུ་ལ་དྲི་བ་ལ་ལན་རྒྱག་གི་མིན་ཟེར་ཡ་དང་དཔལ་ལྡན་ཚོགས་གཙོ་མཆོག་གིས་མ་བརྒྱབ་ན་འགྲིག་གི་རེད་ལབ་ཡ་དེ་བཅའ་ཁྲིམས་ལ་འགན་མ་འཁུར་བ་ཆགས་དགོས་རེད། ཨ་ནི་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ལབ་ཡ་དང་འདི་ནང་ལ་བྲིས་གནང་འདུག་བ། དེ་ལ་དོ་བདག་གིས་འགན་འཁུར་གི་རེད་ལབ་དུས། དོ་བདག་གིས་འགན་འཁུར་ཡོད་པ་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས་གི། ད་ལྟ་གཞི་ནས་བགྲོ་གླེང་ཚུགས་ཡག་གི་གནས་སྟངས་གང་ཡང་མ་རེད། ཨ་ནི་སྤྱིར་བཏང་དཔལ་ལྡན་ཚོགས་གཙོ་མཆོག་གཅིག་ཞུ་ཡ་ཡིན། ད་ལྟ་འདི་དང་འབྲེལ་བའི་ཐོག་ནས་ཡི་གེ་བཏང་རྒྱུ་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་སྙན་སྒྲོན་གནང་སོང་བ། དེའི་ནང་ལ། སྔོན་མ་གྲོས་ཚོགས་ནང་ལ་མཐར་ཕྱིན་པའི་ཚིག་དེ་ཕྱིར་འཐེན་བྱེད་དགོས་པ་རེད་བ་དང་། སྔོན་མ་གྲོས་ཚོགས་ནང་ལ་བགྲོ་གླེང་བྱས་རེད་ཟེར་ཡ་མ་གཏོགས། སྐབས་དེ་དུས་ལན་རྒྱག་གི་མེད་པའི་གཞི་རྩ་དེ། ཨ་ནི། བོད་ཀྱི་མངའ་ཁོངས་བདག་དབང་གི་གནས་སྟངས་ཐད་ལ་དངོས་ཡོད་ལོ་རྒྱུས་ལ་འཁྱོག་བཤད་དང་ལུང་འདྲེན་བྱས་པ་ཟེར་ནས་ལབ་བཞག་གསུང་ཡ་དེ་བཀའ་ཤག་གིས་མ་གསུངས་པ་དང་། ཨ་ནི་དེ་རིང་ད་དུང་ཡང་དེ་ཚིག་དེ་ཡོད་བཞིན་དུ། ཡང་བསྐྱར་འཁོད་ཡོང་བ་དེ་ཡང་འཁོད་ཚར་བའི་གཞུག་ལ་ཁས་བླངས་པ་ལ་ངོས་འཛིན་བྱེད་དགོས་རེད། ད་དེ་ལབ་ཚར་དུས་གྲོས་ཚོགས་ལ་འགོག་རྐྱེན་བཟོ་ཡ་དང་། ད་ལྟ་ང་ཚོ་གྲོས་ཚོགས་ཏག་ཏག་འགྲོ་བསྡད་དུས་མ་འགྲོ་ཡ་ཆེད་བཟོ་ཡ་གི་ཐབས་ཤེས་གཏོང་གི་ཡོད་ན་མ་གཏོགས་གི། ཨ་ནི་ལན་འདེབས་བྱེད་དགོས་ཡ་དེ་བཅའ་ཁྲིམས་ཀྱི་འགན་ཁུར་རེད་ད། དེ་ནང་ལ་ཚིག་ཐོག་མའི་ཡོད་མཁན་དེ་འགན་དེ་དོ་བདག་གིས་འཁུར་དགོས་ཀྱི་རེད། དེ་100%ཞུ་གི་ཡོད་ད་ཡང་། དེ་དོ་བདག་གིས་འགན་འཁུར་ཡོད་པ་ལ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་འཕྲོས་དོན་དྲི་བ་ནང་ལ་གང་ལབ་པ་དེ་ལ་ལན་རྒྱག་ཡ་དེ་འགན་མ་རེད་པས། དེ་མིན་པ་ཡིན་ན་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱུ་མཚན་ག་རེ་བརྟེན་ནས་ལན་རྒྱག་འདོད་མེད་ན་རྒྱག་དགོས་མ་རེད་ཟེར་ཡ་དེ་ཐག་གཅོད་ག་འདྲ་བྱས་ནས་བྱེད་ཀྱི་ཡོད་དེ་ཞུ་ཡིན། ལན་རྒྱག་འདོད་མེད་ན་རྒྱག་དགོས་མ་རེད་ཟེར་ནས་གལ་ཞུས་མེད། ད་འཕྲོས་དོན་དྲི་བ་ལ་ལན་གནང་གི་མེད་ན་ཨ་ནི་ཚོགས་གཙོས་འདི་ནས་བཀའ་བཏང་ནས་གནང་གི་རེད་ཟེར་ཡ་གལ་མི་འདུག་དེ་ཞུ་དགོས་རེད་ད། དེ་རྒྱག་དགོས་མ་རེད་ཟེར་གལ་ལབ་ཡ་མ་རེད་ད། རྒྱག་དགོས་ཡ་དྲི་བ་བཏང་དུས་ཁོ་དྲི་བ་ལ་ལན་རྒྱག་དགོས་ཡ་ཅིག་རེད་བ། འགན་འཁུར་རྩིས་རྒྱག་ལན་འདེབས་ཞུ་དགོས་ཡ་དེ་འཛིན་སྐྱོང་གི་ལས་འགན་རེད། དེ་ཁོ་གནས་སྟངས་གཅིག་གི་ཐོག་ནས་ཁོ་བསྡད་མ་བསྡད་ཡོང་བ་ཡིན་ན་དེ་ལ་ཡིན་གཅིག་མིན་གཉིས་འདི་ནས་ཅིག་དཀའ་ངལ་འདྲ་བཟོ་བསྡད་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་དྲན་དགོས་རེད། དེ་འདི་ད་ང་ཚོ་འདི་དྲི་བ་དྲིས་ལན་དེ་མར་འགྲོ་ན་ཡག་མི་འདུག་སྤྱི་འཐུས་རྩ་ནས་ཚོ་དོན་གྲུབ་བཀྲ་ཤིས་ལགས་ལས་རིམ་ནང་བཅར་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐར་རྟགས་ཅན་གྱི་དྲི་བ་སྤྱིར་བཏང་གི་ད་རེས་ཀྱི་གྲོས་ཚོགས་ཚོགས་དུས་10པའི་སྒང་ལ། ཁྱད་མཚར་ཁ་ཤས་སླེབས་སོང་། ད་གྲོས་ཚོགས་མཐའ་མ་ཆགས་ཡོང་གི་ཡོད་རེད། མཐའ་མ་ཉིན་ཁྱད་མཚར་ཁ་ཤས་སླེབས་སོང་། དེ་ཚོ་ཐག་གཅོད་བྱེད་ཡག་གི་སྐུ་དབང་ཆ་ཚང་ཚོགས་གཙོ་ལ་ཡོད་རེད། དང་པོ་དྲི་བ་དེ་བཏང་དང་མི་བཏང་སླེབས། གྲོས་ཚོགས་ནང་ལ་བཏང་དང་མི་བཏང་སྐུ་དབང་ཚོགས་གཙོ་ལ་ཡོད་རེད། གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ། དྲི་བ་བཏང་མཁན་གྱིས་དྲི་བ་བཏང་། ལན་རྒྱག་མཁན་གྱིས་མར་ལན་བརྒྱབ། ཡིག་ཐོག་ནས་གྲོས་ཚོགས་གསོག་འཇོག་སྒང་ལ་བཞག་ཚར། དེའི་རྗེས་ལ་གྲོས་ཚོགས་ཀྱི་འགྲོ་ཕྱོགས་ཁ་ཕྱོགས་ལ་བརྟེན་ནས་ཐག་གཅོད་བྱེད་ཡ་དབང་ཚད་ཡང་ཚོགས་གཙོ་ལ་ཡོད་རེད། ད་ལྟ་འདི་ལ་སྐར་རྟགས་ཅན་གྱི་དྲི་བ་ཕེབས་ཚར་རེད། གནད་དོན་ཛ་དྲག་པོ་གཅིག་དང་དོགས་གཞི་གཅིག་དང་དེ་འདྲ་གཅིག་འོག་ནས་སླེབས་རྒྱུ་རེད་དེ། དེ་ཚོགས་གཙོ་གི་ཐག་གཅོད་རེད། ད་འདི་ལ་སླེབས་ནས་ཡིག་ཐོག་ནས་ལན་ཕེབས་མཁན་དེ་ཡང་ལན་ཕེབས་བསྡད་ཡོད་རེད། གྲོས་ཚོགས་འཐུས་མི་45་གིས་མཐོང་བསྡད་ཡོད་རེད། ད་དུང་འཕྲོས་དོན་དྲི་བ་ཡང་དོ་བདག་སྐར་རྟགས་ཅན་གྱི་དྲི་བ་བསྣམས་མཁན་ཁོ་རང་གིས་བཏང་ཚར་བ་དེ་ལ་ལན་ཡང་ཕེབས་སོང་། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་སྲིད་སྐྱོང་གི་ངོས་ནས་གསལ་བཤད་གསལ་བོ་གནང་སོང་། ད་འདི་ནས་མར་ག་པར་འགྲོ་གི་རེད། ཁ་ཕྱོགས་ག་པར་འགྲོ་གི་རེད། གནས་སྟངས་ག་པར་ཆགས་གི་རེད། ད་དུང་ཚོགས་གཙོ་གིས་མར་ལྷོད་གི་འདུག་དེ་འགན་དེ་ཚོགས་གཙོ་ལ་ཡོད་རེད། ད་ལྟ་ཚོགས་གཙོ་ལ་ཐག་གཅོད་བྱེད་ཡག་དབང་ཚད་ཆ་ཚང་ཡོད་རེད། མཚམས་འདི་ནས་བཞག་ཡག་འོ་དེ་ཞུ་གི་ཡོད། ཚོགས་གཙོས་གཙོ་སྐྱོང་བྱེད་ཕྱོགས་ཏག་ཏག་བསྡད་བསྡད་ཡོད་ཞུ་ཡ་ཡིན། ད་མི་སོ་སོ་གི་མཐོང་ཚུལ་མ་འདྲ་བ་ཡོང་ཆོག་གི་རེད་པ། ཚོགས་གཙོས་འདི་ནས་དྲང་པོ་དྲང་བཞག་བྱས་ནས་འགྲོ་ཡ་དེ་ཚོགས་གཙོའི་ལས་འགན་རེད་པ་ད། དེ་དངོས་གནས་བཤད་ན་འདི་ཁ་སང་ནས་ཀྱི་གནས་ཚུལ་འདྲ་བཟོ་བསྡད་ཡོད་འདུག་ད་ངས་ཞུ་གི་མེད། མང་བ་ཅིག་ཞུ་མ་དགོས་པ་གཙོ་འདོན་བྱེད་དགོས་ཡ། དེ་དྲི་བ་ལན་སླེབས་ཚར་བ་དང་དྲི་བ་འགྲོ་ཚར་བ་དང་ལས་རིམ་དེ་འགྲོ་དགོས་རེད་མ་གཏོགས། འདི་བར་དུ་ལ་གནད་དོན་གླེང་བསྡད་ན་ཚོགས་འདུ་འགྲོ་ལས་དོན་ཞབས་ཞུ་དང་སྒྲིག་གཞི་འགལ་བསྡད་པ་ཁ་སང་ངས་ཡོངས་གྲགས་བྱས་ནས་ལུང་འདྲེན་བྱས་ནས་ཞུས་ཡིན། དེ་ཡིན་དུས་ཚང་མ་གིས་དགོངས་པ་བཞེས་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ལས་རིམ་རྣམ་གཞག་གསུངས་གནང་། ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ག་རེ་ཞུ་ཡ་ལབ་ན། ཚོགས་གཙོས་ཀྱིས་ད་ལྟ་དྲི་བ་དྲིས་པའི་སྐབས་སུ་ལ་ལན་མ་བརྒྱབ་ན་དྲི་ལན་རྒྱག་མཁན་ཁོ་རང་གི་ད་འགན་ཡིན་པ་བཟོ་འདྲ་ཅིག་གསུངས། ང་རང་ཚོ་ཁྲིམས་དང་སྒྲིག་གཞི་ནང་ལ་འཛིན་སྐྱོང་གིས་དྲི་བ་དྲིས་པ་ལ་འགན་འཁུར་བའི་ཐོག་ནས་ལན་རྒྱག་དགོས་རེད་ཟེར་ནས་སྒྲིག་གཞི་ནང་གསལ་བསྡད་ཡོད་རེད། འདི་སྒྲིག་གཞི་ནང་འགལ་བ་ཅིག་ཚོགས་གཙོ་གིས་འདི་སྟངས་འཛིན་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་རེད། དེ་ཚོགས་གཙོས་ཞུས་ཡིན་པ་ད་གིན་ནས་གསལ་པོ་བྱས་ནས་ཞུས་ཡིན། ད་འགན་འཁུར་རྩིས་རྒྱག་ལན་འདེབས་ཞུ་དགོས་ཀྱི་རེད། ཡིན་ན་ད་གནད་དོན་རིགས་གཅིག་ལ་རྒྱབ་མ་བདེ་བ་དང་དེ་འདྲའི་གནས་སྟངས་འོང་དེ་འདྲ་ཡོང་བ་ཡིན་ན་ཨ་ནི་དེ་འགན་དེ་དྲི་བ་ལན་རྒྱག་མཁན་ཁོ་རང་འགན་འཁུར་དགོས་རེད་མ་གཏོགས་འདི་ཚོགས་གཙོས་འགན་འཁུར་དགོས་ཡ་ཟེར་གྱི་མཐོང་གི་མི་འདུག་འདི་བྱས་ནས་འདི་གསལ་པོ་ཞུ་བ་ཡིན། ད་དེ་ནས་མར་དྲི་བ་དྲིས་ལན་འཕྲོས་དོན་དྲི་བ་འགྲོ་གི་ཡིན། ད་དུས་ཚོད་འདི་ཆུ་ཚོད་10་དང་ཕྱེད་ཀ་ཏག་ཏག་མཚམས་བཞག་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་འཕྲོས་དོན་དྲི་བ་གཉིས་པ་གནང་མཁན། འདི་ཚོགས་གཙོ་སྐར་རྟགས་ཅན་གྱི་དྲི་བ་ཨང་བཞི་པ་དང་འབྲེལ་ནས་འཕྲོས་དོན་དྲི་བ་ཞིག་ཞུ་ཡ་ཡིན། ལན་ཡོད་མེད་མི་ཤེས་ཏེ། གང་ལྟར་ཞུ་ཡ་དེ་ཡིན། ད་དྲི་བ་ཞུ་ཡ་དེ་གཙོ་བོ་ག་རེ་ཡིན་ལབ་ན། བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་ལ་མ་འོངས་པར་རང་བཙན་བརྩད་ན། ཅིག་འོས་བབ་ཆེ་ཡོད་རེད་ཟེར་ཡ་ཞིག་གསུངས་ཤག་དེ་གི་རྒྱུ་མཚན་དེ་ད་ལྟ་ཡན་ཆོད་ལ་ང་ཚོ་བོད་རྒྱ་འབྲེལ་མོལ་རེད། རྒྱ་སྒོར་རྒྱབ་ཀྱི་འབྲེལ་བ་རེད། དེ་འདྲའི་གི་ཐོག་ནས་དེ་འདྲའི་གི་བརྡ་འདྲ་ཅིག་གསལ་བོ་ཅིག་རག་སོང་བས་ཟེར་རྒྱུ་མཚན་དེ་འདྲའི་ཞིག་ཐོག་ནས་ཞུ་གི་ཡོད་མེད་ག་འདྲ་ཡིན། དང་པོ་དེ། གཉིས་པ་དེ་ལ་ང་ཚོ་རྒྱལ་སྤྱིའི་གི་འགྲོ་སྟངས་ཐོག་ནས་རང་བཙན་རྩོད་ལེན་བྱེད་པའི་སྐབས་ལ། ངོ་མ། དཔེ་བཞག་ན་ད་ངས་དཔེ་ཞིག་གི་ཐོག་ནས་དྲི་བ་བྱས་ཡ་ལ། ཉེ་བའི་གི་ལོ་10་15་ནང་ལོགས་ལ། ཨ་ཧྥེ་རི་ཁ་གི་སུའུ་ཏན་རྒྱལ་ཁབ་དེ། ངོ་མ་རྒྱལ་ཁབ་གཅིག་རང་རེད། ཐེ་ཚོམ་གང་ཡང་ཡོད་མ་རེད་དེ་གཉིས་ཆགས་ནས་འགྲོ་སོང་། བྱས་ཙང་དེ་ནས་ཡིན་དུས་མ་འོངས་པ་ལ་རང་བཙན་རྩོད་པའི་སྐབས་ལ་ཡིན་གཅིག་མིན་གཅིག་ལོ་རྒྱུས་གནས་བབ་ཁོ་ན་གཞིར་འཛིན་ན་མ་གཏོགས་རྩོད་མི་ཆོག་རེད་བས་ཟེར་དེ་གཉིས་དྲི་བ་ཞིག་རེད། དེ་འདྲའི་དྲི་བ་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་ཞུས་ཟིན་པ་ནང་བཞིན་བྱས་ནས། དྲི་བ་གི་ངོ་གདོང་ཁོ་རང་ད་བཀའ་མོལ་མང་པོ་ཡོང་གི་ཡོད་རེད། དེའི་ནང་ཚུད་ཟིན་པ་རེད་དང་ཅི་མང་པོ་ཞིག་ཚུད་ཟིན་མ་ཟིན་དངོས་གནས་སྟངས་ག་རེ་ཆགས་ཡོད་མེད་དེ་གའི་དེ་ཆ་ཚང་ཞིག་དེ་སྙན་སེང་ཞུས་ཟིན་པ་རེད། ད་དེ་ལ་རྩོད་པ་བྱ་ཡག་གི་དང་དེ་འདྲའི་གི་འདོད་པ་རྩ་བ་ཉིད་ནས་མེད། ཡིན་ནའི་དྲི་བ་ཨ་མ་འདི་ལ་བརྟེན་ནས་འཕྲོས་དོན་དྲི་བ་ཡོང་གི་ཡོད་པ་སོང་ཙང་། འཕྲོས་དོན་དྲི་བ་ག་ཚོད་སླེབས་པ་ཡིན་ནའི་དེ་ལ་ཡང་ལན་ཞུ་མ་དགོས་པ་བྱེད་ཞུ། དྲི་བ་གར་སོང་ཡང་དྲི་བ་འདི་འཕྲོས་དོན་དྲི་བ་རྩ་བ་ཉིད་ནས་ལན་རྒྱག་གི་མེད་སོང་བས། ལས་རིམ་རྣམ་རྒྱལ་བས། དྲི་བ་དེ་ལན་རྒྱག་གི་མེད་སོང་རེད་བ། ད་དྲི་བ་ཀ་ད་ཅི་དྲི་བ་འདི་དང་འཕྲོས། སྤྱི་འཐུས་གོ་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐུ་ཡོད་ཕྱག་སྦྲེལ་གཅིག་གིས་དྲི་བ་བཏང་པ་རེད། སྤྱིར་བཏང་ང་ཚོ་གྲོས་ཚོགས་དེ་ལྷིང་འཇགས་ཅིག་དང་ཁྲིམས་འཛིན་འགྲོ་མ་དགོས་དང་དྲན་དེ་རེད་དེ། ད་ཡིན་པ་ཡིན་ན་གནས་སྟངས་དེ་ལས་ཐལ་བ་ཡིན་ན་རྒྱ་ཆེ་མང་ཚོགས་ཀྱིས་ཡ་ཚིག་འོ་རེད་དྲན་གྱི་འདུག་ད་ལྟ་དྲི་བ་ལ་ལན་ཡོད་དང་མེད་ཀྱི་སྐད་ཆ་མ་རེད། དེ་དུས་ལུགས་བཀའ་མོལ་གསུངས་པའི་སྐབས་ལ་ཡ་ཤུགས་ཆེ་ལ་ཡ། གལ་སྲིད་ལན་བརྒྱབ་པ་ཡིན་ན་རྒྱ་ནག་གཞུང་གིས་བེད་སྤྱོད་ལོག་པ་བཏང་གི་རེད་གསུངས་སོང་། ཤུགས་ཆེ་ལ་ལྟ་ན་འདྲ་བོ་འདྲ་ཡོད་རེད། དེ་ཡིན་པ་ཡིན་ན་གཞིས་ཆགས་ཁག་ལ་འགྲོ་དུས་ཁ་ཉུང་ཙམ་བཙོང་བྱེད་དགོས་ཀྱི་རེད། ཁ་བཙོང་དགོས་ཀྱི་རེད། ལོ་རྒྱུས་ཤེས་ལ་མ་ཤེས་ལ་དེ་མ་བཤད་ན་ང་ཚོ་བགྲོ་གླེང་དེ་ཡོང་གི་མ་རེད། ད་རིང་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ཀར་སྡེ་དགོན་གསུམ་ལ་ཡ་འབྲུག་ཆུ་ཕ་ཁ་ཚ་ཁ་འདི་སྟོད་སྨད་རྡོ་གཞུང་ལ་ཡོད་མེད་ཀྱི་ཐོག་ནས་སྐད་ཆ་བཤད་དེ་ལས་ཐོན་ནས་འཕྲོས་ནས་ཡོང་གི་ཡོད་རེད། ད་ངས་ཁ་གསལ་རེ་ཞུ་བ་ཡིན་ན། བོད་རང་སྐྱོང་ལྗོངས་ཀྱི་ཁྱབ་ཁོངས་ལ་རང་བཙན་རྩོད་ན་འོས་བབ་ཆེ་བ་ཡོད་རེད་ཟེར། དབུས་གཙང་ལ་རང་བཙན་རྩོད་ན་འོས་བབ་ཆེ་བ་རེད། མདོ་སྟོད་སྨད་གཉིས་ལ་འོས་བབ་ཆུང་བ་ཡོད་རེད་ཟེར། དཀའ་མེད་དེ་རེད་པ། ད་ད་ལྟ་ང་ཚོ་དཀའ་ངལ་འདི་འདྲའི་ཅིག་སྐབས་ལ་ཡ་ཐོབ་ཐང་དང་འོས་བབ་དེ་ལན་རྒྱག་མཁན་དེ་སྲིད་སྐྱོང་གི་འགན་རེད་པས། ད་ལྟ་ཕྱག་སྦྲེལ་གཅིག་གིས་དྲི་བ་བཏང་པ་ནང་བཞིན་རེད། དུས་ཚོད་དྲངས་ཏེ་འོས་བབ་ཆེ་ལོས་དེ་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་ནས་ཁ་ལ་དོན་བཅུག་གི་ཡོད་རེད་པས། ང་དེ་དོགས་པ་ཡོད་ད་ཟེར་ལན་མ་བརྒྱབ་ན་འགྲིག་གི་ཡོད། དོགས་གཞི་ད་ག་རང་ཡིན། ང་ཚོ་སྡུག་གཅིག་ལ་སྒྲིལ་བའི་སྐབས་ལ་ཡ་གཞིས་ཆགས་ཁག་ལ་འགྲོ་དུས་རང་ཞུ་མཐུན་ཡིན་པ་ཡིན་ན་རེད། བཀའ་བློན་རྣམ་པ་ཚོས་མ་སྐད་ཆ་མཐོ་ཟེར་དམའ་ཟེར། ལྷག་པར་དུ་ལོ་རྒྱུས་ལ་ཡ་ལག་པོ་ཤེས་ལ་མ་ཤེས་ལ་བཤད་བསྡད་དེ་འཁྲུག་རྐྱེན་འགྲོ་གི་འདུག་འཁྲུག་རྐྱེན་འགྲོ་བ་དེ་ངོས་མ་ཟིན་པ་བྱས་དྲི་བ་བཏང་མཁན་ཞུ་མཐུན་དེ་ལ་ཡ་ལ་ཁྲེལ་གི་འདུག་ངས་བྱེད་ཁོ་དགོས་རེད་ད་ཟེར། ཐོག་མ་སོ་སོ་ཀར་སྡེ་དགོན་གསུམ་ཁ་ཚོན་ཐུག་ཡོད་ན་ད་རིང་དེ་ཡོང་གི་ཡོད་མ་རེད་ད་ཞུ། ལགས། ད་ལྟའི་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་ཅིག་རེད། དེ་ཡང་ལྷག་པར་དུ་གྲོས་ཚོགས་ཀྱི་ལས་རིམ་སྒྲིག་སྟངས་ཀྱི་ཐོག་ནས་ཚོགས་གཙོ་གཉིས་རེད། དེ་ཡིན་དུས་གྲོས་ཚོགས་ཀྱི་ཚོགས་མི་ཚང་མ་ལ་ད་དཀའ་ངལ་ཅིག་རེད། དེ་ད་ང་ཚོ་འདི་ལས་རིམ་གྱི་འགོ་བཙུགས་ཟིན་པ་རེད་ད། ལས་རིམ་འགོ་བཙུགས་ཟིན་པ་རེད། འགོ་བཙུགས་ཟིན་པའི་གི་རྗེས་འབྲས་ཀྱི་ཐོག་ནས་འཕྲལ་དོན་དྲི་བ་གནང་ཕྱོགས་དང་ཐོག་ནས་ཨ་ནི་སྲིད་སྐྱོང་གི་དཔལ་ལྡན་སྲིད་སྐྱོང་མཆོག་གི་ལན་འདེབས་འཇོག་སྟངས་ཀྱི་ཐོག་ནས་ད་ག་འདྲ་ང་ཚོ་དྲི་བ་དེ་མགོ་ནས་མཇུག་བར་དུ་མ་ཆ་ཚང་ནས་འགྲོ་ཐུབ་ཀྱི་ཡོད་མ་རེད་ད་དེ། དེ་ཡིན་དུས་དེ་བར་དུ་ལས་ལས་རིམ་རྣམ་གཞག་ཁག་ཅིག་ཕེབས་རེད། ལས་རིམ་རྣམ་གཞག་དེ་ལ་ཡང་ཚོགས་གཙོས་ཐག་གཅོད་བྱེད་སྟངས་ཀྱི་ཐོག་ནས་ད་ང་ཚོ་སྒྲིག་གཞི་ནང་གང་ཡོད་པ་དེ་ཚོགས་གཙོས་མར་ཞུ་ཡ་རེད་མ་གཏོགས་དེ་ལས་སྤྲོས་པའི་ཚོགས་གཙོས་གང་ཡང་ཞུ་ཡ་ཡོད་མ་རེད་ད། སྒྲིག་གཞི་ནང་ལོགས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་གྲོས་ཚོགས་དང་སྤྱི་འཐུས་རྒྱུན་ལས་ལ་ནི་འཛིན་སྐྱོང་གི་ཐོག་ནས་འགན་འཁུར་དང་ལན་འདེབས་དང་རྩིས་རྒྱག་ཞུ་དགོས་པ་དེ་གསལ་པོ་བྱས་ནས་བཀོད་ཡོད་ད། དེ་ནི་འདིའི་ཐོག་ནས་ང་ཚོ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལྟ་ཚོགས་གཙོས་འདི་ནས་ཅིག་ཞུ་ཡ་ལ་ད་གྲོས་ཚོགས་ཀྱི་འཐུས་མི་རྣམ་པས་དགོངས་པ་བཞེས་པ་ཡིན་ན་ད་ང་ཚོ་དྲི་བ་དེ་གླེང་སློང་བྱས་ཟིན་པ་རེད། ནི་དྲི་བ་དེ་ག་རང་ནས་མཇུག་འགྲོ་མ་ཐུབ་པ་གསལ་པོ་ཞེ་པོ་ཞིག་ད་འཕྲོས་དོན་དྲི་བ་གོ་སྐབས་ཕུལ་ན་ལན་མ་བརྒྱབ་ན་ཨ་ནི་རྣམ་པ་ཚོ་དཀའ་ངལ་རང་བཞིན་ཆགས་བསྡད་ཀྱི་རེད། དེ་འདྲ་ཨ་ནི་ཁོ་རང་དེ་ག་རང་མཇུག་རྫོགས་པ་བྱས་ཨ་ནི་དེ་ནས་གཤམ་གྱི་ལས་རིམ་དེ་མ་འགྲོ་ཡ་ལ་ཚོགས་གཙོས་དེ་འབོད་སྐུལ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བར་དུ་གྲོས་ཚོགས་ནང་ལ་ཡང་ལས་རིམ་རྣམ་གཞག་ཞུ་མི་དགོས་ཡ་གཙོ་འདོན་བཟོ་རོགས་བྱས་འགྲོ་བསྡད་ཀྱི་ཡོད། ད་ལྟ་འདི་གྲོས་ཚོགས་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་གྲོས་ཚོགས་ལ་ཡང་འགན་འཁྱེར་ཡ་ལན་རྒྱག་ཡ་རྩིས་རྒྱག་ཡ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་བཀའ་གནང་བཞིན་ཡོད་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་བཀའ་ཤག་གིས་གྲོས་ཚོགས་ལ་ཡ་ད་འགན་འཁྱེར་གྱི་མི་འདུག་ཟེར་ཡ་གི་རྣམ་པ་དེ་རང་བཞིན་གྱིས་ཐོན་ཡོང་གི་ཡོད་རེད། ད་ལྟ་བཀའ་ཤག་གིས་ག་རེ་ཞུ་གི་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ཡ་ཆ་རྐྱེན་ཅིག་འདུག་ཨ། དེ་མ་ཡིན་པ་བྱས་བྱས་དྲི་བ་ག་རེ་བཏང་ཡོང་བ་ཡིན་ན་བཀའ་ཤག་གིས་ལན་འཁྱེར་ཡ་འདོད་པ་ཡོད། དེ་ལ་ཡ་ཁྲུན་ཐག་ཆོད་པའི་གི་ཨ་ནི་བརྗོད་ཚིག་ཅིག་འདུག་བ། འཁྱོག་བཤད་དང་ལོག་འགྲེལ་ཟེར་ཡ་དེ་དེ་ཐག་གཅོད་ཚར་འདུག་བ། ད་འདི་ལབ་དུས་དྲི་བ་འདི་ལ་གཞི་བཞག་ནས་འཕྲོས་དོན་དྲི་བ་བཏང་ཡོང་ན་འདི་རང་འཇགས་གནས་སྟངས་གནས་བབ་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདིའི་ཕྱིར་ནི་ལན་རྒྱག་གི་མེད་ཟེར་ནས་ཞུ་གི་ཡོད་རེད་མ་གཏོགས་ཚིག་འདི་མེད་པ་བྱས་བྱས་དྲི་བ་བཏང་ཡོང་པ་ཡིན་ན་ང་ཚོ་ལན་རྒྱག་གི་མེད་ཟེར་ནས་ག་རེ་བྱས་ནས་ཞུ་གི་རེད། དོ་བདག་གིས་འགན་འཁྱེར་དགོས་ཀྱི་རེད་ཟེར་ཡ་དེ་ད་ལྟ་བཅའ་ཁྲིམས་འདི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་ནང་གསེས་གསུམ་པ་འདི་ལ་དྲི་བ་ཆོག་མིན་གྱི་ཚད་གཞི་རེད། དྲི་བ་བཏང་མ་ཆོག་ཡ་གི་ཚད་གཞི་དེ་ག་རེ་ག་རེ་རེད་ཟེར་དུས་ཨ་ནི་ནང་གསེས་གསུམ་པ་དེ་ནང་ལོགས་ལ་དྲི་བ་ནང་ཁ་ཚོན་ཆོད་པའི་བརྗོད་ཚིག་ཡོད་ཚེ་དེའི་ཁུངས་སྐྱེལ་འགན་དབང་སྤྱི་འཐུས་དེ་རང་གིས་བྱེད་དགོས་ཟེར་ནས། དེ་ཡིན་དུས་ད་གྲོས་ཚོགས་འདིའི་ནང་ལོགས་ལ་ཡང་བསྐྱར་འདི་སྒང་འཕྲོས་དོན་དྲི་བ་བཏང་ཡོད་པ་ཡིན་ན། སྤྱི་འཐུས་དེ་གིས་གསུངས་བཞག་པ་དེ་ག་རང་བདེན་པ་ཡིན་པ་གཞི་བཞག་བྱས། བཀའ་ཤག་གིས་འཁྱོག་བཤད་བྱེད་ཀྱི་ཡོད་པའི་ངོ་བོ་གཅིག་གི་ཐོག་ནས་ལས་རིམ་འདི་འགྲོ་གི་ཡོད་རེད་པས། ག་འདྲ་ཞིག་ལ་འགྲོ་གི་ཡོད་རེད། བཀའ་ཤག་ལ་འདི་སེམས་འཚབ་ཡོད་རེད། བྱས་ཙང་ཁྲིམས་དང་སྒྲིག་གཞི་གི་འགན་འཁྱེར་དགོས་ཡ་ཡོད་རེད། ལན་རྒྱག་དགོས། ད་ལྟ་བར་དུ་ལོ་4་ལྷག་ཕྱིན་སོང་། གྲོས་ཚོགས་འདི་ནང་ལོགས་ལ་བཀའ་ཤག་གིས་འགན་མ་འཁྱེར་བའི་རྩ་བ་ཉིད་ནས་བྱས་མེད། ལན་མ་བརྒྱབ་པའི་རྩ་བ་ཉིད་ནས་བྱས་མེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཁ་སང་འདིའི་སྐོར་དེ་ལ་ཡ་ཐག་གཅོད་གནང་པའི་སྐབས་དེ་ལ་མ་འོངས་པ་དྲི་བ་ལ་ལན་བརྒྱབ་ཡ་མ་གཡོལ་ཡག་གི་ཆེད་དུ་བྱེད་ཀྱི་ཡོད་གསུངས། འདི་གལ་ཆེན་པོ་རེད། མ་གཡོལ་ཡག་གནང་དགོས་ཡ་དེ། ཡིན་ནའི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་ངས་ཡང་བསྐྱར་ནན་ཏན་བྱས་ནས་ཞུ་གི་ཡོད་ད། ཁ་སང་ངས་མ་གི་ལ་ཞུས་པ་ཡིན། ཁྲིམས་དང་སྒྲིག་གཞི་གི་འགན་དེ་ང་ཚོར་ཡོད་རེད་ད། དེ་ཡིན་དུས་ཙམ་པ་དྲི་བ་བཏང་ཆོག་གི་རེད། ལན་ང་ཚོས་ཞུ་ཆོག་གི་རེད། ཡིན་ནའི་དྲི་བ་བཏང་སྟངས་དེ་ཚད་ལྡན་ཅིག་བཏང་གནང་དང་། དང་པོ་ཁོ་རང་ནས་རྦད་དེ་ཐག་གཅོད་བྱེད་དུས་ཁ་ཚོན་ཆོད་པ་ཅིག་གསུངས་འདུག་བ། དེ་ཡིན་དུས་ད་དེའི་འགན་དེ་གྲོས་ཚོགས་དེ་ནང་ལ་ཁུངས་ག་འདྲ་སྐྱེལ་གི་རེད་ད། བཀུར་འོས་སྤྱི་འཐུས་དྲི་བ་བཏང་ལ་ང་ལ་འཕྲོས་དོན་དྲི་བ་མ་བཏང་ཡ་ཡོད་མ་རེད། གསལ་བཤད་བྱེད་ཡ་གོ་སྐབས་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ལས་རིམ་ནང་སླེབས་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་མུ་མཐུད་དུ་ལས་རིམ་འདི་འགྲོ་ཐུབ་ན་འདྲ་བོ་ཞིག་བསམ་སོང་སྟེ། ད་ཡིན་ན་ཡང་། སྤྱིར་བཏང་ང་ཚོས་རྩོད་རྙོག་རིགས་འདི་མ་ཡོང་ན་དགའ་ཆེ་འདྲ་བོ་ཞིག་རེད། ད་ཡིན་ན་ཡང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་རེས་ཀྱི་རྣམ་པ་དེ་ལ་བལྟས་ན་ཆེད་དུ་ད་རེས་དེ་ལ་རྙོག་དྲ་ཅིག་བཟོ་ཡག་གི་དགོངས་གཞི་རེད་ཤག་བསམ་གྱི་འདུག་ངས། དེ་འདྲ་ཡིན་དུས་དོན་དག་རྡོག་རྡོག་ངས་བཤད་ཡག་ག་རེ་ཡིན་ལབ་ན། འཁྱོག་བཤད་དང་ལོག་འགྲེལ་བྱེད་ཀྱི་འདུག་ཟེར་ནས་ངས་དེ་བཤད་ཡིན་ད། ག་རེ་བྱས་ནས་ལབ་ན། དེ་ཞུ་ན་ད། ངས་ཞུ་གི་ཡིན། ངེས་པར་དུ་ཞུ་གི་ཡིན་ད། ངེས་པར་དུ་ཞུ་གི་ཡིན་ཏེ། དེ་བྱས་ཏེ། སྔོན་མ་རྦད་དེ་ཁམས་ན་ང་ཚོ་མདོ་སྟོད་ཆོལ་ཁ་ལ་ཆེད་དུ་ནག་པོ་བཟོས། མཐའ་མ་དེ་ལ་ཨ་ཆད་སོང་རེད་ལ་སྐྱག་རྫུན་གྱིས་བཤད་སོང་། སྐྱག་རྫུན་རེད་ད་དེ་ཚུགས་དེ། དེ་འདྲ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་འཁྱོག་བཤད་དང་ལོག་འགྲེལ་བྱེད་ཀྱི་འདུག་ལབ་ནས་ཁ་ཚོན་ཆོད་པོ་ཐོག་ནས་ཞུ་གི་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལས་རིམ་རྣམ་རྒྱལ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་སློབ་གནང་སོང་། དེ་ལ་ཡིན་ན་སོ་སོས་ཉན་ཤེས་བྱེད་ཡག་གི་འདོད་པ་ཡོད། དཔལ་ལྡན་སྲིད་སྐྱོང་མཆོག་གིས་གནས་ཚུལ་འགྲེལ་བཤད་དང་བཅས་པ་གསུང་གི་འདུག་ང་ཚོས་ཡིན་ན་དེ་ཉན་ཡག་གི་འདོད་པ་ཡོད། རྒྱ་ཆེའི་མང་ཚོགས་ནང་ལ་འདོད་པ་ཡོད་རེད། དེ་ལ་ལས་རིམ་རྣམ་གཞག་བཏང་ཡོང་དུས་དཔེ་དེ་གྲོས་ཚོགས་ཀྱི་ཁ་ཕྱོགས་དེ་གཞན་པ་ཅིག་ག་ཁྲིད་འགྲོ་བ་ཡིན་པ་ཡིན་ན། ང་འདྲ་བོ་ཡིན་ན་ད་ལྟ་གི་སྐར་རྟགས་ཅན་གྱི་དྲི་བ་འདི་གི་སྒང་ལ་ཨ་ནི་འཕྲོས་དོན་དྲི་བ་དེ་གི་མུ་མཐུད་དུ་ཕྱིན་པ་ཡིན་པ་ཡིན་ན། ངས་སྡུག་ར་སེ་གཅིག་ལ་གོ་གི་མེད་ད། སོ་སོ་སྒེར་ངོས་ནས་སེམས་སྐྱོ་གི་ངོས་ནས་འདི་འགྲོ་ཐུབ་ཡ་མི་འདུག་དཔལ་ལྡན་ཚོགས་གཙོ་གིས་ད་ལྟ་ཡ་ནི་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་གྱི་མ་ཕྱིན་པ་ཡིན་ན། ད་གཅིག་ལ་ལས་རིམ་རྣམ་གཞག་གི་གོ་སྐབས་སྤྲད། གཅིག་ལ་དྲི་བ་ཡིན་པ་ཡིན་ན་ང་ཚོ་ལ་ཞུ་ཡ་མང་པོ་ཡོད། དེ་བྱེད་དུས་ཙམ་པ་ད་ལྟ་མུ་མཐུད་དུ་ལས་རིམ་འདི་མཚམས་བཞག་ནས་རྗེས་མ་གང་འགྲོ་མ་ཐུབ་པ་ཡིན་པ་ཡིན་ན། ང་རང་རང་ངོས་ནས་ཆ་ཤས་ལེན་ཐུབ་ས་མ་རེད་ཟེར་འདི་ཞུ་ཡ། ལགས་འོང་། ད་ཚོགས་གཙོས་ཞུས་ཟིན་པ་ཡིན། ད་ལས་རིམ་རྣམ་གཞག་དེ་ཚང་མས་མཁྱེན་གྱི་རེད་བ། ད་དཔལ་ལྡན་སྲིད་སྐྱོང་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་ཡོད་རེད། ད་དྲི་བ་བཏང་མཁན་གྱིས་བཏང་བ་རེད། ལན་རྒྱབ་དགོས་དང་མི་དགོས་དང་ག་རེ་བྱེད་དགོས་ཀྱི་ཡོད་མེད་དེ། ལགས། རེད། ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་གསུངས་བསྡད་འདུག་དེ་ཐག་གཅོད་ཆོག་གི་རེད་ཞེས་གསུངས་ཡོང་དུས་ཙམ་པ་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་སྟངས་འཛིན་བྱེད་སྟངས་ཀྱི་ཐོག་ནས་ལས་རིམ་དེ་འགྲོ་ཐུབ་ཀྱི་མེད་པའི་གནས་སྟངས་ཤིག་གསུངས་ཀྱི་འདུག་འཕྲོས་དོན་དྲི་བ་སུ་གསུང་ཡ་ཡོད་པ་ཡིན་ནའི་འཕྲོས་དོན་དྲི་བ་གསུང་བཅུག་ཨ་ནི་ང་ཡང་རེ་རེ་རེ་ལངས་བྱས་ལན་མེད་ལན་མེད་ཞེས་གསུངས་བཞག་པ་ཡིན་ན་དེ་མཇུག་བསྡུས་འགྲོ་གི་རེད། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཁྲིམས་དང་སྒྲིག་གཞི་སྒང་ལ་ང་ཚོ་རྩ་འཛིན་བྱས་འགྲོ་དགོས་ཀྱི་རེད་ཀྱི། ལས་རིམ་རྣམ་གཞག་ལ་འགྲེལ་བཤད་རྒྱག་དགོས་ཀྱི་རེད། དེ་འདྲ་ཡིན་ན་ང་ཚོ་ལ་འགྲེལ་བཤད་རྒྱག་ཡ་ཡོད། འཁྱོག་བཤད་བྱེད་ཀྱི་ཡོད་པ་དང་བྱེད་ཀྱི་ཡོད་མེད་ག་འདྲ་ཡིན་པའི་ཐོག་ནས། དཔལ་ལྡན་ཚོགས་གཙོ་མཆོག་གིས་ཁྲིམས་དང་སྒྲིག་གཞི་གཞིར་བཟུང་སྟངས་འཛིན་གནང་བྱས་ཨ་ནི་འགྲོ་ཐུབ་པ་ཡིན་ན་ང་ཚོ་དྲི་བ་ལ་ལན་རྒྱག་དགོས་ཀྱི་རེད་བ། ཨ་ནི་སྒྲིག་གཞི་ནང་ལ་གསལ་བསྡད་པ་བཅས་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཁས་ལེན་མ་བྱས་པ་བཅས་འགྲེལ་བཤད་རྒྱག་ལན་རྒྱག་གི་མེད་ལབ་ཀྱི་ཡོད་རེད། དེ་ཁྲིམས་དང་སྒྲིག་གཞི་མ་མཐུན་ན་ཚོགས་གཙོ་གིས་ག་ཅིག་སྟངས་འཛིན་བྱེད་ཐུབ་ཀྱི་མ་རེད། ད་ལྟ་དེ་གང་ཟག་གཅིག་གི་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ཁྲིམས་དང་སྒྲིག་གཞི་དང་འགལ་གྱི་འདུག་ཚོགས་གཙོ་གིས་སྟངས་འཛིན་ངེས་པར་གནང་དགོས་ཀྱི་འདུག་དེ་ཞུ་གི་ཡོད། ཚོགས་གཙོས་ད་གིན་གོང་དུ་ཞུས་ཟིན་པ་ཡིན། སྒྲིག་གཞི་ཁོ་རང་ལུང་འདྲེན་བྱས་ནས་ཞུས་ཟིན་པ་ཡིན། ད་དེ་དཀའ་ངལ་ཅིག་ཆགས་བསྡད་འདུག་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་རེད་པས། ལས་རིམ་རྣམ་གཞག་རང་ཞུ་གི་ཡིན། ད་ང་ཚོ་སྤྱི་འཐུས་ད་རེས་སྤྱི་འཐུས་ལྷན་ཚོགས་དེ་ཡག་པོ་ཞིག་འགྲོ་བསྡད་ཀྱི་ཡོད་དེ། ད་ཡང་དེ་རྙོག་དྲ་ཞིག་ལངས་ཡོང་གི་འདུག་ཨ། ད་འདི་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་གིས་འདི་ལ་ཡ་ཐག་གཅོད་ཅིག་གནང་གྲུབ་སོང་ཨ། ཐག་གཅོད་ཅིག་གནང་གྲུབ་ཡོད་ན་ཐག་གཅོད་དེའི་ཐོག་ལ་གསོལ་གནས་གནང་ན་ཡག་པོ་ཡོད་རེད། ཡང་མིའི་ཁ་ཅིག་ཕ་གིར་ཤུགས་ཆེ་ཅིག་བཤད་ཡོང་དུས་ཙམ་ན་ལམ་སང་དེ་ཡང་ངོས་ལེན་བྱེད་བྱེད་དུས་ཙམ་ན་འཁྲུག་ཡ་རྩ་བ་དེ་ནས་འཁྲུག་ཡོང་གི་འདུག་བ། དགོངས་འགལ་མེད་པ་བྱེད། ལས་རིམ་རྣམ་གཞག་སྤྱིར་བཏང་བྱས་པ་ཡིན་ན་House Leader་ཟེར་རྒྱུ་དཔལ་ལྡན་ཚོགས་གཙོ་མཆོག་དེ་ལ་ཡ་ཏོག་ཙམ་མང་བཤད་ཡག་གི་ཐབས་ཐང་ཡོད་རེད། དེ་འགྲོ་སྟངས་རེད། འཛམ་བུ་གླིང་རྒྱལ་ཁབ་གང་གའི་ནང་ལ་ཡ། ད་དེ་ལ་ཡ་དེ་འདྲ་མེད་པ་དབང་དུ་བཏང་པ་ཡིན་ན་ཡང་གང་ལྟར་ང་ཚོ་འདི་ལྷུ་འགྲིག་པོ་དེ་བཟོ་མཁན་དེ་ཚོགས་གཙོ་ཆགས་བསྡད་ཡོད་རེད། ཚོགས་གཙོས་ད་ལྟ་འདི་ལ་ཡ་ངའི་བསམ་པ་བྱས་ན་ཐག་གཅོད་ཞིག་གནང་གྲུབ་སོང་། ཨ་ནི་ཐག་གཅོད་དེའི་ཐོག་ལ་ཕེབས་པ་ཡིན་ན་ང་ཚོ་ཏག་ཏག་འགྲོ་གི་རེད་བསམ་གྱི་འདུག་ད་དེ་ཞུ་བ་ད་ཚོགས་གཙོས་ད་ལྟ་ང་ཚོ་འདི་འདྲ་བྱས་ན་ལས་རིམ་དུས་ཚོད་འཕྲོ་བརླག་བཏང་བསྡད་འདུག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་ལས་རིམ་རྣམ་གཞག་དང་པོ་ཕ་གིར་ཕྱག་བརྐྱངས་བསྡད་འདུག་དཔལ་ལྡན་ཚོགས་གཙོ་ད་གོང་མ་ཚོ་སྐུ་ངལ་ཡོད་རེད་བ། ཁ་ཤས་ལས་རིམ་ནང་གསེས་གཉིས་གསུམ་གཏོང་ག་ཡོང་དུས་ཙམ་ལ་ང་གཅིག་སྟོན་ཡ་ཡོད་པ་འདྲ་བྱུང་རེད་བ། དེ་ཡིན། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་སྐྱོན་གྱི་མེད་གསུང་ཡས་དེ་ལ་ཡ་ཁྲིམས་སྒྲིག་གཞི་གི་ཁུངས་ཤིག་དྲངས་གནང་བ་ཡིན་ན་དགག་བྱ་ཁྱོན་ནས་མེད་རེད་བ། ག་རེ་ཟེར་ན། བཅའ་ཁྲིམས་ནང་ལ་ད་འགྲོ་སྟངས་ནང་ལོགས་གསལ་པོ་རེད། དྲི་བ་ལ་ལན་རྒྱབ་པའི་དེ་འགན་ཞིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་རེད། གཅིག་དེ་རེད། གཉིས་པ་དེ་ལ་ད་ལྟ་མི་དགེ་བ་དེ་ནག་པོ་བྲིས་འདུག་བ། དེ་སྔོན་ལ་ལན་རྒྱབ་རྒྱུ་ཞིག་ཁུངས་སྐྱེལ་འགན་འཁུར་སྤྱི་འཐུས་སྒེར་ནས་བྱེད་དགོས་ཟེར་དེ་སྤྱི་འཐུས་དེ་ལ་ཡ་ཁུངས་སྐྱེལ་བྱེད་གོ་སྐབས་ཡོད་ལ་ཡོད་མ་རེད། དེ་ཚོ་ཡོད་ན་གསལ་པོ་སྲིད་སྐྱོང་དྲིལ་སྒྲོག་བྱ་ཡ་དེ་མ་རེད། གཞན་པ་དངོས་གནས་དྲང་གནས་ཁ་སང་ནས་བྱས་དཔལ་ལྡན་ཚོགས་གཙོ་མཆོག་གང་གསུངས་པ་ཉན་ནས་འགྲོ་གི་ཡོད། དོ་བདག་རང་ཉིད་ཡིན་ན་ཉན་ནས་འགྲོ་ཡ་ལ་དཀའ་ངལ་གང་མེད། ཡིན་ན་ལས་ཁྲིམས་སྒྲིག་གཞི་སྒང་ཐུག་ཡོང་དུས་ཙམ་པ་ཉན་ཐུབ་མི་འདུག་ཞུ་ཡ། ཐུགས་རྗེ་གནང་། སྤྱི་འཐུས། དེ་ཞུ་བ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངའི་ལས་རིམ་དེ་དེ་ཡིན། ཁ་ཤས་ཀྱིས་ཐུགས་སྡུག་ཞུ་གསུང་གི་འདུག་བ། ཚོགས་གཙོས་ཐག་གཅོད་བྱས་པ་དེ་གནས་དགོས། ཁྲིམས་སྒྲིག་ནང་ལོགས་ལ་ཡ་བཀའ་ཤག་གིས་འགན་འཁུར་དགོས་གསུངས་ཡོད་རེད་ད། དེ་ཚོགས་གཙོ་ལ་སྐུ་ངོ་ག་འདྲ་ཡོད་རེད། འགན་འཁུར་དགོས་ཀྱི་མ་རེད་ད་གསུང་ཡ་གི། འགན་འཁུར་དགོས་ཀྱི་གསུང་ཡ་དེ་དཔལ་ལྡན་སྲིད་སྐྱོང་གིས་འགན་འཁུར་གྱི་མེད། ལན་རྒྱག་གི་མེད་གསུང་གི་ཡོད། དེ་བྱེད་དུས་འགན་འཁུར་གྱི་མི་འདུག་ཨ་ཟེར། ཁྲིམས་སྒྲིག་ནང་ལོགས་ལ་ཁྲིམས་སྒྲིག་ལས་བརྒལ་ནས་ང་ཚོ་མི་སྲིད་ཀྱི་མེད་ཨང་། ད་དཔུང་ངོས་ནས་བཤད་རེས་བྱེད་ཡ་མ་གཏོགས་ལྷག་ཡོད་མ་རེད་ད། ཁོང་ཚོས་ཆེད་དུ་གཉེར་ནས་དེ་བཟོ་གི་འདུག་ཁྲིམས་སྒྲིག་ནང་ལོགས་ལ་འགན་འཁུར་དགོས། གྲོས་ཚོགས་འཐུས་མི་སུ་འདྲ་གཅིག་གིས་དྲི་བ་བཀོད་པ་དང་ག་རེ་བྱས་པ་ཡིན་ན་ད་ལན་ཡག་སྡུག་ད་ཡོང་གི་རེད་མ་གཏོགས་འགན་འཁུར་དགོས་གསུངས་ཡ་རེད། ད་དེ་ལ་ཡ་དཔུང་ངོ་རྒོལ་ཡོད་ན་ག་བྱས་ཡོད་ན་ངས་ལན་རྒྱག་གི་མེད་ད། བྱེད་ཀྱི་མེད་ད་ཟེར་ནས། དྲི་བ་བཏང་མཁན་ཙམ་མ་ཚད་འཕྲོད་བསྟེན་ཟུར་པ་དེ་ལ་བཏང་པ་ཡིན་ནའི་དྲི་བ་ག་རེ་གཏོང་མིན་ཧ་མ་གོ་ག་ནས་ངས་ལན་རྒྱག་གི་མེད་ལན་རྒྱག་གི་མེད་གསུང་གི་འདུག་བ། དེ་བྱས་ཏེ་ཁ་ཤས་ཅིག་གིས་ཁ་མཁས་པོ་བྱས་ནས་ཚོགས་གཙོའི་ཐག་གཅོད་ལ་ཚོགས་གཙོ་ལ་དེ་ཐག་གཅོད་ཀྱི་སྐུ་ངོ་ག་རེ་ཡོད་རེད། ཁྲིམས་སྒྲིག་ལས་བརྒལ་ནས་ང་ཚོ་འདི་ལ་མི་སྲིད་ཀྱི་ཡོད་མ་རེད་ད། ཐག་གཅོད་ཆོག་ཡ་གི། ཚོགས་གཙོས་འདི་ཞུ་ཡིན། འགན་འཁུར་རྩིས་རྒྱག་ལན་འདེབས་ཞུ་དགོས་ཡ་དེ་བཅའ་ཁྲིམས་ནང་ལ་གསལ་པོ་བཀོད་ཡོད་རེད། དེ་འཛིན་སྐྱོང་གི་འགན་འཁུར་དགོས་རེད་ལ་ཡིན། ད་དེ་ལྟར་འགྲོ་མ་ཐུབ་པ་ཡིན་ན་ནི་ཚོགས་གཙོས་གཤམ་གྱི་ལས་རིམ་དེ་མར་འགྲོ་ཡ་རེད་མ་གཏོགས་དེ་ཁར་དེ་ན་དུས་ཚོད་འཕྲོ་བརླག་ཆགས་འགྲོ་གི་འདུག་བ། དེ་ཞུ་དགོས་རེད། སྤྱི་འཐུས། ད་ལས་རིམ་རྣམ་གཞག་ཚང་མ་ལས་རིམ་རྣམ་གཞག་རེད་ཤག་ད། ད་དེ་འདྲས་ཏག་ཏག་བསྡད་ཀྱི་མ་རེད་པ། དགེ་བཤེས་ཆེན་པོ་ཚོ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་རྣམ་གཞག་དེ་ལས་རིམ་ཡག་པོ་འགྲོ་བའི་ཆེད་དུ་ཡིན། གང་ཡིན་ཟེར་ན་ད་ལྟ་དཔལ་ལྡན་སྲིད་སྐྱོང་གི་བཀའ་མོལ་གྱི་ཁྲོད་ལ་ད་ལོ་ལྔའི་ལོ་རྒྱུས་འཁྱོག་བཤད་འདུག་ལུང་འདྲེན་བྱས་པ་དེ་དང་མ་འབྲེལ་བ་ཡིན་ན་ཅིག་དྲི་བ་དེ་ཚོ་ལན་འདེབས་རྒྱག་གི་ཡིན་བཟོ་པའི་གསུངས་སོང་། དེ་དུས་དེ་དང་མ་འབྲེལ་བའི་ཐོག་ནས་དྲི་བ་ག་རེ་འཕྲོས་དོན་ཡིན་ན་བཀའ་མོལ་གནང་བའི་བཟོ་འདྲ་གསུངས་སོང་། དེ་དཔལ་ལྡན་ཚོགས་གཙོ་ཐག་བཅད་ན་ཡག་པོ་འདུག་ང་ཚོས་དེ་དང་མ་འབྲེལ་བའི་དྲི་བ་མང་པོ་དྲི་ཡ་ཡོད་ཞུ་ཡིན། ད་དྲི་བ་མ་འགྲོ་ག་ལབ་དགོས་རེད་བ། འགྲིག་གི་འདུག་ལབ་རེད་བ། རྣམ་པ་ཚང་མ་གསུང་གི་འདུག་བ། ན། ག་རེ་ལས་རིམ་གནང་གི་རེད་བ། ན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལས་རིམ་གནང་གི་སོང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་གཏོང་ཡ་དེ་གྲོས་ཚོགས་མར་འགྲོ་ཡ་ཆེད་དུ་རང་ཡིན། ད་ག་ནང་བཞིན་ང་ཚོ་སྒྲིག་དང་ཁྲིམས་དེ་གལ་ཆེན་པོ་རེད། བྱས་ཙང་སྐར་རྟགས་ཅན་གྱི་དྲི་བ་ད་རེས་ཐོག་མར་འདིའི་ནང་ལ་གྲོས་ཚོགས་ཀྱི་ར་བ་འདི་ནང་སླེབས་ཚར་བ་རེད། ལན་རྒྱག་ཟིན་པ་རེད། དེ་ཡིན་དུས་སྐར་རྟགས་ཅན་གྱི་དྲི་བ་ཡིན་ན་ཡིག་ངག་གཉིས་ཐོག་ནས་ལན་རྒྱག་དགོས་ཟེར་ཡ་དེ་ང་ཚོ་སྒྲིག་གཞི་ནང་གསལ་འདུག་རེད། བྱས་ཙང་དེ་ཡིན་དུས་ད་ཡིག་ཐོག་ནས་སླེབས་ཚར་དུས་དེ་ངག་ཐོག་ནས་ལན་རྒྱག་དགོས་ཆགས་ཀྱི་འདུག་དེ་བྱེད་དུས་ད་ལྟ་གོང་དུ་སྐུ་ངོ་སྤྱི་འཐུས་ཅིག་གསུངས་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་རྒྱག་མ་ཐུབ་དཔེར་ན་རྒྱག་མ་བསྡད་པ་དེ་འདྲ་ཡོང་ན་ཁོ་བཞག་བྱས་ནས་དེ་ཚང་མ་ལན་རྒྱག་ཡིན་མིན་ཟེར་ནས་དེ་འདྲའི་ཅིག་འགྲོ་བ་ཡིན་ན་ང་ཚོ་གྲོས་ཚོགས་ཏག་ཏག་བསྡད་གི་མི་འདུག་སྒྲིག་དང་ཁྲིམས་ཡང་ཏག་ཏག་བསྡད་གི་མི་འདུག་དེ་ནས་ད་ལྟ་ལག་པ་བརྐྱང་མཁན་མང་པོ་བྱུང་སོང་། སོ་སོ་ཡིན་ན་ལག་པ་བཀྱག་ཡོད། དེ་ཚོ་ལན་རྒྱག་ཐུབ་པ་དེ་ཚོ་ལན་རྒྱབ་ན་ཡག་པོ་འདུག་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་སྲིད་སྐྱོང་གི་ངོས་ནས་ཞུ་ཡས་དེ་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་གཅིག་གི་འོག་ནས་ཞུ་གི་ཡོད་རེད། འདི་ལ་ཁྱོན་ནས་རང་ཐུགས་སྣང་གནང་གི་ཡོད་མ་རེད། འདི་ཡང་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་རེད། བཅའ་ཁྲིམས་ནང་ལོགས་ལ་སྤྱི་ཡོངས་ཀྱི་ཆ་རྐྱེན་ཡོད་པའི་ནང་ལོགས་ནས་ཡང་ཁ་ཤས་ལ་དམིགས་བསལ་བཟོས་བཞག་པ་དེ་འདྲ་ཡོད་རེད། ད་ལྟ་འདིའི་ནང་ལོགས་ལ་འདི་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད་རེད་བ། ཁ་ཚོན་ཆོད་པའི་བརྗོད་ཚིག་ཅིག་ཡོད་ན་དོ་བདག་རང་གིས་ཁུངས་སྐྱེལ་བྱེད་དགོས་རེད་ཟེར་ཡ་འདི་ལ་ཁར་བསྡད་ཡོད་རེད། ད་ད་ལྟ་གསུང་བབ་འདི་ག་རེ་གསུང་གི་ཡོད་རེད་ཟེར་ན། འདི་དང་འབྲེལ་བ་མེད་པ་དེ་འདྲ་ཡིན་ན་གསུང་ཆོག་གི་རེད་ཟེར་ན། འདི་ཆ་རྐྱེན་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དྲི་བ་ངོ་མའི་ནང་ལོགས་ལ་ཚིག་འདི་མར་བཏོན་གནང་བ་ཡིན་ན། ཨ་ནི་ང་ཚོ་ལན་འདི་གའི་དངོས་གྲུབ་དངོས་ལན་གྱི་ལན་འདི་འབྲི་དགོས་ཡ་ཡོད་མ་རེད། ཨ་ནི་དྲི་བ་མར་བརྒྱབ་ལན་བརྒྱབ་ནས་འགྲོ་ཡ་རེད། ཁོ་དྲི་བ་ག་རེ་ཡོད་པ་དེ་ལ། དེ་མ་གཏོགས་གཅིག་གི་དྲི་བ་ངོ་མ་རང་ལོགས་ལ་འདི་ལྷག་བསྡད་ཡོད་པ་ཡིན་ན། དེ་བཀའ་ཤག་ལ་སྐྱོན་བརྗོད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་དགོངས་པ་བཞེས་གནང་རོགས་གནང་། བཀའ་ཤག་གི་ཁ་ཕྱོགས་དེ་དགོངས་པ་བཞེས་རོགས། དེ་དཔུང་ངོམ་ཡག་གི་ཆེད་དུ་མེད། གལ་གོ་ཅི་མེད། སྒྲིག་གཞི་གི་ཆ་རྐྱེན་ཅིག་གི་འོག་ནས་དོ་བདག་གི་ཁུངས་སྐྱེལ་བྱེད་དགོས་རེད་ཟེར་དུས། ད་དོ་བདག་གི་ཁུངས་སྐྱེལ་ག་འདྲས་བྱེད་ཀྱི་རེད། གང་ལྟར་བཀའ་ཤག་གིས་གཅིག་བཤད་པ་ཡིན་ན་དེ་གའི་ཚང་མ་ལོ་འཁྱོག་བཤད་དང་ལོག་འགྲེལ་ལ་བརྩི་གི་རེད་པས། ག་ཟེར་ན་ད་ལྟ་བཤད་པ་དེ་ལོག་འགྲེལ་དང་འཁྱོག་བཤད་རེད་ལབ་པ་རེད་བ། ད་དེ་འདྲའི་ཅིག་ལ་གྲོས་ཚོགས་ཀྱི་ངོས་འཛིན་བྱེད་ཕྱིན་པ་ཡིན་ན། ཨ་ནི་བཀའ་ཤག་གི་སྐད་ཆ་བཤད་རྒྱུའི་གནས་བབ་འདི་ག་རེ་ཆགས་ཀྱི་རེད། དྲི་བ་ཆེན་པོ་འདི་ལོ་རྒྱུས་དང་རྩ་དོན་གྱི་སྒང་ལ་སླེབས་ཡོང་གི་ཡོད་རེད། དེ་ང་ཚོ་གྲོས་ཚོགས་ཀྱི་འགྲོ་ལུགས་ཀྱི་གནས་སྟངས་གཅིག་རེད་དེ། འགན་འཁྱེར་དགོས་ཀྱི་ཡོད་རེད། འགན་འཁྱེར་གྱི་ཡིན་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་འགན་འཁྱེར་གྱི་མེད་ཟེར་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ཡིན་ནའི་དྲི་སྟངས་དེ་ཆ་རྐྱེན་དེ་འདི་གསལ་པོ་ཅིག་བཟོ་དགོས་ཀྱི་རེད། འདི་ཞུ་གི་ཡོད། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ལས་རིམ་རྣམ་གཞག་གསུངས་དང་། དཔལ་ཚོགས་མཆོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྗགས་ལན་དེ་འདྲ་གནང་གི་ཡོད་པ་ཡིན་ན། དེ་འདྲའི་གི་ཆ་རྐྱེན་ཞུ་ཡོད་པ་ཡིན་ན། སྐར་རྟགས་ཅན་གྱི་དྲི་བ་དང་པོ་དེ་ལ་ལྗགས་ལན་ག་ཅིག་ཕེབས་དགོས་པ་རེད། ཡིག་ཐོག་ནས། སྒང་ལ་འདི་ལབ་དུས་སྒང་ལ་བསད་བཞག་པ་དེ་ངོས་ལེན་གནང་པའི་ཐོག་ནས་ལྗགས་ལན་ཕེབས་པ་མ་རེད་པས། རྒྱུ་མཚན་གང་ཡང་བསྐུར་ཞུ་མི་འདུག་བ། ད་ང་རང་ཚོའི་གི་འཕྲོད་བསྟེན་གྱི་དྲི་བ་སླེབས་ན་དེ་ལ་ལྗགས་ལན་སྐྱོན་གྱི་མེད་གསུང་གི་ཡོད། ཡིན་པ་ཡིན་ན་སྐར་རྟགས་ཅན་གྱི་དྲི་བ་རང་ལ་ལྗགས་ལན་ཕེབས་ཚར་ཡོད་རེད། སྐར་རྟགས་ཅན་གྱི་དྲི་བ་གི་ཐོག་དེ་ལ་ཆ་རྐྱེན་ག་རེ་ཡོད་པ་མཁྱེན་གྱི་ཡོད་རེད། མཁྱེན་གྱི་མཁྱེན་གྱི་ལྗགས་ལན་ཕེབས་ཡོད་རེད། ད་ད་ལྟ་ཡང་ག་རེ་ཁ་ཡ་ཡ་འགྲོ་ཞིག་གནང་གི་ཡོད་རེད། བཅའ་ཁྲིམས་ལ་ཐུགས་འགན་བཞེས་དགོས་པ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མི་མང་ལ་འགན་འཁྱེར་དགོས་རེད། འགན་འཁྱེར་ཐུབ་ཀྱི་མི་འདུག་ན་བཀའ་མོལ་འདྲ་མི་འདྲ་གསུང་ཡ་ཡོད་མ་རེད། ལོ་རྒྱུས་ཀྱི་དཔང་པོ་རྫུན་མ་དེ་འདྲ་བྱེད་ཡ་ཡོད་མ་རེད། ལོ་རྒྱུས་ཤེས་ཀྱི་མེད་ན་དེ་འདྲ་བྱེད་ཡ་ཡོད་མ་རེད། ང་ཚོ་གི་ཆབ་སྲིད་དབུ་ཁྲིད་ཆགས་ཀྱི་ཡོད་རེད་བ། བོད་བཙན་དབང་ཡོད་ཐོབ་ཐང་ང་ཚོའི་ཆབ་སྲིད་དབུ་ཁྲིད་ཡོད་མ་རེད་ད། ནའོ་དེ་ཆུ་ན། ད་དེ་དཀའ་ངལ་གྱི་རང་བཞིན་ཆགས་བསྡད་འདུག་རྣམ་པ་ཚང་མ་དགོངས་པ་བཞེས་རོགས་གནང་། ད་ད་ལྟ་དངོས་གནས་བྱས་ན་དྲི་བ་ཁ་སང་ཕར་བཏང་རེད། ཨ་ནི་ལན་རྒྱག་གི་ཡིན་གསུངས་རེད། ལན་བརྒྱབ་ནས་གྲོས་ཚོགས་ནང་སླེབས་ཚར་རེད་ད། སླེབས་ཚར་བ་འདི་ད་དངོས་གནས་བྱས་ན་ལས་རིམ་འདི་མར་འགྲོ་དགོས་པའི་བཟོ་འདྲ་ཅིག་རེད། ཚོགས་ཆུང་བྱེད་མཁན་ཚོགས་གཙོའི་ངོས་ནས་བསམ་བློ་བཏང་བ་ཡིན་ན། ད་ད་ལྟ་ང་ཚོ་འཕྲོད་བསྟེན་དྲི་བ་དྲི་སྟངས་ཀྱི་ཐོག་ནས་འོ་དེ་ལས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་ཁྲིད་ནས་ད་ལྟ་འགག་བསྡད་རེད་ད། འགག་བསྡད་དེ་ད་ང་ཚོ་དེ་འདྲ་བྱས་པ་ཡིན་ན་ལས་རིམ་རྣམ་གཞག་རྐྱང་རྐྱང་བསྟན་བསྡད་ན་དུས་ཚོད་འཕྲོ་བརླག་རེད་ཤག་ནི་དྲི་བ་མར་འགྲོ་ཐུབ་ཀྱི་མི་འདུག་དེ་གནས་སྟངས་དེ་འདྲ་ལྷག་བསྡད་ཀྱི་འདུག་བ། ད་དེ་ག་རང་དྲི་བ་དྲིས་ལན་གྱི་དུས་ཚོད་དེ་ད་ལྟ་མཚམས་རྒྱག་གིན། དེ་གཤམ་ནས་མར་འགྲོ་གིན། གཤམ་ནས་མར་འགྲོ་གིན། ད་ལས་རིམ་རྣམ་གཞག་རྐྱང་རྐྱང་བསྟན་ནས་འགྲོ་ཐུབ་མི་འདུག་ལས་རིམ་འགྲོ་ཐུབ་མི་འདུག་ད་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་གཞག་གསུང་རོགས་གནང་། ད་ལས་རིམ་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ད་རིང་ངས་ལྷག་བསམ་རྣམ་དག་ཅིག་ཞུ་ཡིན། ད་ད་ལྟ་དཔལ་ལྡན་སྲིད་སྐྱོང་ཟེར་ན་ཧ་ལམ་ང་ཚོ་ཚིག་དེ་ལྐུགས་དགོས་བཟོ་འདྲ། དེ་འདྲ་ཡིན་ན། དཔལ་ལྡན་སྲིད་སྐྱོང་གསུངས་བསྡད་པ་དེ་དྲི་བ་གསུམ་ནང་ལ་ག་པར་འདུག་དྲི་བ་ནང་ལོགས་ལ་ཡོད་ན་དོ་བདག་གི་འགན་འཁྱེར་གི་ཟེར་ན་འདི། དོན་ཚན་26གི་དྲི་བ་དྲི་ཆུང་མོ་གི་དོན་ཚན་གསུམ་པའི་ནང་གསེས་དེ་རེད་འདུག་དོ་བདག་གི་དྲི་བ་དྲིས་ཡོད་ན་ལ་འདུག་དྲི་བ་གང་ཡང་དྲིས་མི་འདུག་དྲི་བ་གསུམ་རེད་འདུག་དྲི་བ་གསུམ་ལ་ག་པར་འདུག་ད་ལྟ་དེ་སྔོན་གླེང་ར། སྔོན་གླེང་ལ་ཁྱེད་རང་གིས་དྲི་བ་དྲིས་མེད་སར་ལན་འདེབས་བརྒྱབ་འདུག་ཇུས་གཏོགས་མེད་སར་ཇུས་གཏོགས་བྱས་ནས་ལན་འདེབས་བརྒྱབ་འདུག་དྲི་བ་ག་པར་དྲིས་འདུག་ཟེར། དུ་མོ་དེ་ས་ཞིག་བྱེད། དེ་ནས་དོ་བདག་དྲི་བ་གཏོང་མཁན་ལ་འགན་འཁུར་ངོ་ལྟ་ཡ་ར། དྲི་བ་གསུམ་ནང་ལོགས་ལ་གོང་གི་དེ་ལ་དྲི་བ་ག་པར་དྲིས་འདུག་དྲི་བ་དྲིས་ཡོད་ན་བཅའ་ཁྲིམས་གི་ག་ས་དོན་ཚན་26གི་ནང་གསེས་གསུམ་པ་ལ་ཆགས་ཀྱི་ཡོད། དེ་ཡིན་དུས་དོ་བདག་དེ་ལ་འགན་རྩ་ནས་མི་འདུག་ཟེར་ཞུ་ཡ་ཡིན། བྱས་ཙང་འདི་ནས་ཚོ་ནང་ཡར་ཁྲིད་མར་ཁྲིད་ཟེར་བཤད་ཡོང་འདུག་རྩ་ནས་རྒྱ་ཆེ་མི་ཚོ་ཆེ་དགོས་ལ་དྲི་བ་རྩ་ནས་དེ་འདྲ་དྲིས་མི་འདུག་སྲིད་གཞུང་གི་དྲི་བ་དྲིས་མེད་པ་ལ་དྲི་བ་དྲིས་ཡོད་མདོག་མདོག་བཤད་ཀྱི་འདུག་ད་དུང་ཡང་དེ་ཁྲིམས་དང་སྒྲིག་གཞི་མཐུན་དང་མི་མཐུན་ཟེར་གསལ་བཤད་བྱེད་ཀྱི་འདུག་དཔལ་ལྡན་ཚོགས་གཙོ་གི་སྦོ་སྦོ་ན་ཟ་མ་རྩ་ནས་བཤད་ཀྱི་མི་འདུག་ཁྲིམས་དང་མཐུན་མི་མཐུན་ཁ་ཚོན་ངས་ལབ་ཡིན་པ། དཔལ་ལྡན་སྲིད་གཞུང་འདི་རིང་ལབ་ཀྱི་འདུག་ཁྲིམས་དང་མཐུན་མི་མཐུན་པ་གསལ་བཤད་བྱེད་དགོས་ཟེར་ནས་སྦོ་སྦོ་ན་ཟ་ཁ་ཚོན་བཤད་སོང་། དེ་ལྟར་གསལ་པོ་བཟོ་ཞུ། དེ་འདི་དུས་ནས་དྲི་བ་དྲིས་ཡོད་ན་དྲིས་ཡོད། མེད་ན་མེད། དཔལ་ལྡན་སྲིད་ཚོགས་གཙོ་གི་སྟངས་འཛིན་བྱས་ན་འགྲིག་སྔོན་གླེང་རེད་པས། དྲི་བ་རེད། དྲི་བ་ཡིན་ན་ད་ལྟ་རང་དྲི་བ་གཏོང་མཁན་ལ་འདས་མ་ཤེས་འདས་ཟེར་ལབ་ཆོག་གི་རེད། དྲི་བ་གཏོང་མེད་ན་ཡོད་ན། དྲི་བ་གཏོང་མེད་ན་དཔལ་ལྡན་སྲིད་གཞུང་དེ་ག་རེ་བྱས་ནས་ལུང་བྱས་རེད། ལའོ། ད་ཚང་མས་བགྲོ་གླེང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུངས། དཔལ་ལྡན་ཚོགས་གཙོ། ངས་ཞུ་ཡ་དེ། ལས་རིམ་རྣམ་གཞག་དེ་དང་པོ་ད་ཅི་གོང་དུ་ཞུས་པ་ཡིན། ཁུངས་སྐྱེལ་མཁན་གྱིས་ཁུངས་སྐྱེལ་དགོས་རེད་ཟེར་ནས་བཀའ་ཤག་གི་ལན་ནང་ལ་བྲིས་འདུག་བ། ཨ་ནི་བྲིས་ཡོད་དུས་བཀའ་ཤག་ཁོ་རང་གིས་ཁོ་ད་བསྙོན་འཛུགས་བྱས་སོང་། ང་ཡིན་ཟེར་གྱི་ཡོད་ས་མ་རེད། ཨ་ནི་དེ་ལ་མཚམས་ཅིག་བཞག་དགོས་ཀྱི་རེད་དྲན་གྱི་འདུག་ངས་བསམ་ན། དྲི་བ་དྲིས་ལན་ནང་ལ་ག་རེ་བྲིས་ཡོད་ཟེར་ན། མི་གཅིག་དེ་ལ་དྲི་བ་དྲི་མཁན་དེ་གིས་དྲི་བ་དྲི་ས་དེ་ལ་ཨུ་ཚུགས་རྒྱག་ནས་གཅིག་དོན་དག་ཅིག་ཁས་ལེན་བཅུག་པའམ་གཞན་པ་ཅིག་ལ་འགྲོ་བཅུག་མི་ཆོག་ལབ་པ་ནང་བཞིན། དྲི་བ་དྲི་ས་དེ་གིས་དྲི་མཁན་དེ་ཡང་གཞན་པ་ཅིག་ལ་ཁྲིད་འགྲོ་ཡག་གི་ལམ་ཁ་ཅིག་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་ཡིན་དུས་དེ་ལ་ཨ་ནི་ཁོ་དྲི་བ་གཞན་པ་ལ་ལན་བརྒྱབ་པ་ཡིན་ན་ཁྱད་པར་ཨ་ཡོད་ན་བསམ་ནས་དོན་དག་གཅིག་བསྟན། གཉིས་པ་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་ཅིག་གནང་བ་རེད། ད་ང་ཚོ་ཚང་མ་གིས་བསམ་བློ་ཡག་པོ་གཏོང་དགོས་རེད། ད་ངས་ལས་རིམ་རྣམ་གཞག་གཏོང་གི་ཡོད་པའི་ཁུལ་རེད། ག་པར་འགྲོ་གི་ཡོད་པ་ང་རང་གིས་ཧ་གོ་མེད། ད་ལྟ་ལས་རིམ་རྣམ་གཞག་ཡིན་མིན་ཏག་ཏག་མི་ཤེས། གོ་སྐབས་དེ་རག་ཚར་རག་ཡར་ལངས་ཡག་གི། དེ་ཡིན་དུས་དེ་ལ་དོན་དག་དངོས་གནས་བྱས་པ་ཡིན་ན་ལས་རིམ་རྣམ་གཞག་ལ་ཚོགས་གཙོ་གིས་ཐག་གཅོད་བྱེད་ཡ་ཚར་དུས་དེའི་འོག་ལ་ང་ཚོ་འགྲོ་དགོས་ཀྱི་རེད། དེ་ཡིན་དུས་ངས་ད་ལྟ་ཞུ་ཡ་དེ། ཚོགས་གཙོ་གིས་ལས་རིམ་འདི་བཞག་ནས་གཞན་པ་དེ་ནས་མར་འགྲོ་གི་ཡིན་ཟེར་ནས་ ཐག་གཅོད་ཅིག་གནང་གི་འདུག་བ། དེ་ལ་དཔལ་ལྡན་ཚོགས་གཙོ་མཆོག་རང་ལ་བཀའ་འདྲི་ཅིག་ཞུ་ཡ་ཡོད་ང་ལ། དེ་ག་རེ་ཞུ་གི་ཡོད་ཟེར་ན། དེ་བཀའ་ཤག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་གསལ་བའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་བའི་ཐོག་ནས་དྲི་བ་དང་དེ་ཚོ་ལ་ལན་འདེབས་བྱས་པའི་ཐོག་ནས་མཚམས་བཞག་པ་རེད་པས། ལན་འདེབས་མ་བྱས་པའི་ཐོག་ནས་དྲི་བ་དེ་མཚམས་བཞག་པ་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་དྲི་བ་དེ་མཚམས་བཞག་རེད་ཟེར་ཡ་དེ་གསལ་པོ་ཅིག་ཡོང་བ་ཡིན་ན། ཨ་ནི་ཡང་བསྐྱར་ཨུ་ཚུགས་རྒྱག་ཡ་འཆར་གཞི་གང་ཡང་མེད་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་བཀའ་ཤག་གི་ཀུན་སློང་ལ་དྲི་བ་མང་པོ་སླེབས་ཀྱི་ཡོད་རེད། ད་ལྟ་དེ་བཀའ་ཤག་གིས་ཞུས་པ་འདི་ལ་དོན་དག་འདྲ་པོ་ཅིག་ག་རེ་འདུག་མི་འདུག་དེ་སུ་གཅིག་གིས་ཐུགས་སྣང་གནང་ཡ་དེ་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་བ། གང་ལྟར་དྲི་བ་ངོ་མ་འདིའི་ནང་ལོགས་ལ་ཡང་ནང་དོན་འདི་འཁོད་བསྡད་ཡོད་དུས་ཙམ་པ་ལ། འཕྲོས་དོན་དྲི་བ་ག་རེ་དྲིས་ཡོད་པ་ཡིན་ནའི་དྲི་བ་ངོ་མ་དེ་ངོས་འཛིན་པའི་ཐོག་ནས་འགྲོ་བ་འདྲ་བོ་བྱས་ན་ནི་ཏག་ཏག་འགྲིག་གི་མི་འདུག་ཟེར་ནས་དེ་གསལ་པོ་ཞུ་གི་ཡོད། ད་ལྟ། དེ་ཞུ་ན་ད་ལྟ་གསུངས། དེ་ཞུ་ན་དེ་ཞུ་ན་ད་དེ་ཞུ་ན་ད། དྲི་བའི། དྲི་བ་ཟེར་ཡ་དེའི་ནང་ལོགས་ལ་ཆ་རྐྱེན་གཅིག་ལ་མིང་ཚིག་150་དགོས་ཀྱི་ཡོད་རེད། མིང་ཚིག་150་དེ་ད་ལྟ་ལྟ་ཡ་བྱུང་ཡོད་མེད། ལས་རིམ་གནང་ཤག་ལས་རིམ། དེ་ཞུ་ད་དེ་གསུངས། བཀའ་ཤག་གིས་བཤད་བཅུག་གི་ཁོ་རང་མེད་གསུང་གི་ཡོད་རེད་བ། ད་གང་ལྟར་གྲོས་ཚོགས་དེ་ནང་ལོགས་ལ། དེ་ཞུ་ཅི་ད། གྲོས་ཚོགས་དེ་ནང་ལོགས་ལ་བཀའ་ཤག་གི་བསམ་ཚུལ་ཁོ་རང་བཤད་བཅུག་གི་མེད་གསུང་གི་ཡོད་རེད་བ། ད། དེ་ཞུ་ནོ་ད་དེ་ཞུ་ནོ་ད། དེ་ཞུ་ནོ། ད་གོ་བ་ད་གིན་ངས་ལས་རིམ་རྣམ་གཞག་ཅིག་ཞུ་བ་ཡིན། ངས་ལས་རིམ་རྣམ་གཞག་ཞུ་དུས་ཙམ་པ་ལ་བཤད་བཅུག་གི་མི་འདུག་ཡག་པོ་བྱས་ནས་གོ་ཡ་བཅུག་གི་མི་འདུག་ངས་ག་རེ་ཞུ་གི་ཡོད་ཟེར་ན། ལན་རྒྱབ་དང་མི་རྒྱབ་ཀྱི་གནས་བབ་དེ་བཀའ་ཤག་གིས་ལྟ་ཡ་རེད། འགན་འཁྱེར་གྱི་འདུག་མི་འདུག་དེ་རྣམ་པ་ཚོས་གཟིགས་ཡ་རེད། འཕྲོས་དོན་དྲི་བ་ག་ཚོད་ཡོད་པ་ཡིན་ནའི་དྲི་བཅུག་ད་གིན་ཡིན་ནའི་ད་ག་རང་གནང་སོང་། དཔལ་ལྡན་ཚོགས་གཙོ། བཤད་ཆོག་གི་བཅུག་གི་ཡོད་ན། བཤད་ཆོག་གི་ཡོད་ན། དེ་མ་གསུངས་ཀྱི་ད་ནི་རྗེས་ལ་ལྟ་ཆོག་འདུག་བཤད་ཆོག་གི་ཡོད་ན། འཕྲོས་དོན་དྲི་བ་དྲི་མཁན་གྱིས་དྲིས། བཀའ་ཤག་གིས་ཡར་ཐེངས་རེ་རེ་ལངས། ཨ་ནི་ག་རེ་ལབ་དགོས་ཀྱི་ཡོད་ན་ལས་རིམ་རྣམ་གཞག་ཞུ་ཡ་ཡིན། མཇུག་བསྡུས་པ་ཡིན་ན་ཁོ་ལས་རིམ་དེ་ཆགས་འགྲོ་གི་རེད་ཟེར། ད་གིན་ནས་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཡིན་ནའི་ལན་བཅུག་གི་མི་འདུག་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ད་དེ་ག་རང་རྣམ་པ་ཚོ་དགོངས་བཞེས་གནང་རོགས་གནང་། གྲོས་ཚོགས་འགྲོ་མ་ཐུབ་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ཚོགས་གཙོ་ལ་འགན་ཡོད་རེད་དེ། ད་དེ་ནང་ཞུགས་མཁན་ཚང་མ་ལ་འགན་ཡོད་རེད་བ། ཚོགས་གཙོ་ཕ་གི་གི་ཞེ་པོ་ཅིག་བརྩིས་བསྡད་ན་ང་མི་བྱེད་རེད་བ། ཁོ་གནས་སྟངས་དེ་ཐབས་ལམ་འཚོལ་དགོས་རེད། ཐབས་ལམ་ཐོག་ལ་ཡོང་དགོས་ཡོད་མ་རེད། ད་དེ་མ་ཡོང་གསལ་པོ་ཞེ་པོ་ཆགས་སོང་བ། དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་གསུངས་རེད། ད་ང་ཚོ་འདི་ཚང་མ་ལ་འཁྲིད་མ་བསྡད་ན་ཡག་པོ་འདུག་བསམ་གྱི་འདུག་ང་ཚོ་མི་ཚེ་150་དེ་འདི་ཤི་དུས་ང་ཚོ་ལས་བྱེད་ཐོག་ནས་རེ་རེ་ནས་བརྩིས་ནས་བྱས་རེད། ད་དེ་ཚོ་ང་ཚོ་ཡིད་ཆེས་འདྲ་གནང་ན་ཡག་པོ་འདུག་མ་གཏོགས་འདི་ཚང་མ་ལ་ཚོ་བཤད་བསྡད་ན་ད་ཡག་པོ་ཁྱོན་ནས་མི་འདུག་སྟེ། ང་ཚོ་འདྲའི་ལས་བྱེད་ཀྱི་ཐོག་ནས་མི་ཚེ་རེ་རེ་ནས་བརྩིས་ནས་ཕལ་ཆེར་དྲི་བ་རེ་རེ་ལས་ད་ལྟ་སྤྱི་འཐུས་རྣམ་པ་གཏོང་མཁན་དེ་ཚོ་ལ་ཚར་གཉིས་གསུམ་ཕར་ལོག་ཡོད་རེད། ཡ་གི་མང་དྲགས་ཀྱི་འདུག་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་ནས་ཞེ་པོ་ཞིབ་ཚགས་པོ་བྱས་ཡོད་རེད། ད་དེ་ཚོ་ང་ཚོ་གྲོས་ཚོགས་ཕྱི་ལོགས་ཀྱི་སྐད་ཆ་རེད་བ། དེ་ང་ཚོ་འདི་ཞུ་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་བ། ད་དེ་ཚོ་ཞིབ་ཚགས་པོ་བྱས་ནས་ང་ཚོ་བཏང་ཡོད་སྐད་ཆ་རེད། ད་དེ་ང་ཚོ་གི་ལས་དོན་ལ་ཏོག་ཙམ་ཡིད་ཆེས་གནང་ཐུབ་ན་དེ་ཡང་ཏོག་ཙམ་ཁྱད་པར་མེད་འགྲོ་བསམ་གྱི་འདུག་དེ་ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་གསུངས་པ་རེད། ད་ང་ཚོ་འཕྲོས་དོན་དྲི་བ་དྲི་མཁན་མཚན་རྟགས་དེ་ངས་མཚན་ཞུ་གི་རེད། དེ་མ་འགྲོ་གི། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་གནང་བདེ་བ་དེ་ཚོ་གནང་གི་ཡིན་གསུངས་རེད། ཨ་ནི་དེ་ནང་བཞིན་གནང་རོགས་གནང་ཟེར་ཞུ་ཡིན། ལགས། འཕྲོས་དོན་དྲི་བ་གསུམ་པ་བཏང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་འཕྲོས་དོན་དྲི་བ་ཞུ་ཡ་ལ་ད་ལྟ་དྲི་བ་གཉིས་པ་དེ་གི་གཉིས་པ་དང་གསུམ་པ་གཉིས་ཀའི་འཕྲོས་དོན་དྲི་བ་ཞུ་གི་ཡིན། ཨ་ནི་གཉིས་པ་དེ་ད་ལྟ་འདི་རེད། ང་ཚོ་མདོ་སྟོད་སྨད་གཉིས་མན་ཇུའི་ཁོངས་གཏོགས་ཡིན་པ་དུས་ནམ་ཡང་བརྗོད་མ་མྱོང་གསུངས་པ་དེ་རེད། དེ་ནི་ངས་འཕྲོས་དོན་དྲི་བ་ག་རེ་ཞུ་དགོས་ཟེར་ན། ཨ་ནི་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གང་ལྟར་དཔེར་ན་དགའ་ལྡན་ཕོ་བྲང་གི་དུས་སྐབས་ལ་ཨ་ནི་མདོ་སྟོད་སྨད་གཉིས་དེ་ཨ་ནི་དཔེར་ན་ད་སུའི་གི་ཁྱབ་ཁོངས་རེད། རྟོགས་པ་ཅན་ལ་ངོས་འཛིན་ཞུ་གི་ཡོད། དཔེར་ན་ད་འདི་ལ་བོད་དང་སོག་པོ་མན་ཇུ་རྒྱ་མི་མང་པོ་ཅིག་གསུངས་འདུག་གང་ལྟར་དེ་ཚོ་གང་ཡང་རྒྱ་མི་རིགས་ཐ་དད་རེད་ཟེར་ཡ་དེ་རེད། གང་ལྟར་ཁྱབ་ཁོངས་ག་འདྲ་ཅིག་གི་ཁྱབ་ཁོངས་གཏོགས་པ་རེད། སུའི་ཁྱབ་ཁོངས་གཏོགས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་འདི་ཅིག་གསུང་ཐུབ་ན་ཡིན་གཅིག་མིན་གཉིས་ཀྱི་དཔེར་ན་ངས་དེ་རེད་ད། དཔེར་ན་སྐབས་དེ་དུས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མ་ཡིན་ན། ཨ་ནི་བོད་ཀྱི་ཁྱབ་ཁོངས་མ་ཡིན་པ་ལ་ངོས་འཛིན་ཞུ་གི་ཡོད་པས་ཟེར་ཡ་ད་གང་ལྟར་དྲི་བ་གཅིག་དེ་ཡིན། ཨ་ནི་གསུམ་པ་དེ་ལ་ད་ལྟ་བོད་རང་བཙན་བརྩིས་ན་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཟེར་ཡ། ཨ་ནི་དེའི་ཐོག་ལ་འཕྲོས་དོན་དྲི་བ་ཡོང་གི་འདུག་འདི་གསུང་ཡ་དེ་དཔེར་ན་ང་ཚོ་ད་ད་ལྟའི་གི་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གང་ལྟར་ཅིག་སྲིད་བྱུས་ཀྱི་ལམ་ལྷོང་ཡོང་ཆེད་ལ་ཨ་ནི་དེ་འདྲའི་ཅིག་གསུང་གི་ཡོད་རེད་པས། ཡང་ན་དངོས་གནས་ཀྱི་ཐོག་ནས་ད་དཔེར་ན་ང་ཚོ་ད་ལྟའི་གི་དུས་ཚོད་ལ་ཅིག་བོད་རང་བཙན་བརྩི་བ་ཡིན་ན་ཨ་ནི་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་པས་ཟེར་བ་དེ་དྲི་བ་དེ་དེ་ཡིན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལས་རིམ་འགྲོ་ཡ་རང་གི་ཆེད་དུ་དེ་བྱེད་ཀྱི་ཡོད། ཡིན་ནའི་གསལ་པོ་བྱས་ནས་ཞུ་ཡ་ལ་དྲི་བའི་གི་སྔོན་གླེང་ནང་ལ་ཡོད་པ་ཡིན་ནའི་རེད། དྲི་བ་ནང་ལ་ཡོད་པ་ཡིན་ནའི་རེད། དེ་དྲི་བའི་ཆ་ཤས་རེད། དེ་ནང་ལོགས་ལ་ཡང་ཨ་ནི་དེ་སྲིད་སྐྱོང་གི་ལོ་རྒྱུས་ལ་ཡང་འཁྱོག་བཤད་བྱས་ཤག་ཟེར་ཡ་དང་འགྲེལ་ལོག་བྱས་ཤག་ཟེར་ཡ་དེ་དུས་ནམ་ཡང་ངོས་ལེན་བྱེད་ཀྱི་མེད། གལ་སྲིད་དེ་འགྲེལ་ལོག་དང་འཁྱོག་བཤད་བྱས་ཡོད་པ་ཡིན་ན་ཨ་ནི་ང་ཚོ་སྡིངས་ཆ་ཕྱི་ལོགས་ལ་ག་པར་ཡིན་ནའི་ང་ཚོ་གཏུག་ཆོག་གི་རེད། ལོ་རྒྱུས་སྒང་ལ་ཡང་ག་རེ་ཡིན་འདུག་ཞེས་དེ་རྩ་བ་ཉིད་ནས་ངོས་ལེན་ཞུ་ཐབས་མེད་ཟེར་ནས་དེ་གཅིག་ཞུ་བའི་ཐོག་ནས་ག་རེ་ཟེར་ན་ད་འཛིན་སྐྱོང་ལ་ཡང་ཤུགས་སྣོན་སྤྲད་མཁན་བཟོ་འདྲ་ཆགས་འགྲོ་གི་འདུག་གྲོས་ཚོགས་དེ་ཡག་པོ་འགྲོ་ཡག་གི་ཆེད་དུ་འཛིན་སྐྱོང་རྐྱང་རྐྱང་གཅིག་གི་མགོ་སྒུར་བསྡད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གཅིག་གི་གནས་སྟངས་བཟོ་འདྲ་ཆགས་འགྲོ་གི་འདུག་ཡིན་ནའི་ཁྱད་པར་གང་ཡང་མི་འདུག་ད་ཡིན་ནའི་ཁོར་ཡུག་ཡག་པོ་ཡོང་ཡག་གི་ཆེད་དུ་ངས་དེ་ལན་ཞུ་གི་ཡོད་ཟེར་ནས། ངས་དེ་ལན་གཉིས་པའི་ནང་ལོགས་ལ་ཡང་མདོ་སྟོད་དང་མདོ་སྨད་གཉིས་དེ་ཨ་ནི་མན་ཇུ་གི་ཁོངས་གཏོགས་ལ་ཚུད་ཡོད་རེད་པས་ཡོད་མ་རེད་དེ་བརྩི་གི་ཡོད་པས་མེད་པས་ཟེར་ནས་དྲི་བ་འདི་བཏང་བ་རེད། ངས་འདི་རྩ་བ་ཉིད་ནས་བཤད་མ་མྱོང་ཟེར་ནས་ལབ་པ་ཡིན། མན་ཇུ་ཟེར་ཡ་འདི་རྩ་བ་ཉིད་ནས་བཤད་མ་མྱོང་། དགའ་ལྡན་ཕོ་བྲང་པའི་གི་གཞུང་དང་ཨ་ནི་མདོ་སྨད་ཀྱི་ཁུལ་དང་མདོ་སྟོད་ཀྱི་ཁུལ་བར་ལ་ཡ་མན་ཇུ་སླེབས་པའི་རྗེས་ལ་གནས་སྟངས་ག་རེ་ཆགས་ཡོད་མེད་དེ་ལོ་རྒྱུས་ནང་ལ་གསལ་པོ་ཡོད་རེད། རྩིས་དཔོན་ཞྭ་སྒབ་པ་གི་ལོ་རྒྱུས་ནང་ལོགས་ལ་ཡིན་པ་ཡིན་ནའི་1722་ལོ་ལ་ཡ། ཆིང་གོ་དེ་བློ་བཟང་བསྟན་འཛིན་དང་མདོ་སྨད་པ་ཚོ་གིས་རྒྱ་ནག་ལ་ཡ་ངོ་རྒོལ་བྱས་བྱས་དམག་བརྒྱབ་པ་རེད། དམག་བརྒྱབ་ནས་ཤོར་བ་རེད། སྐབས་དེ་དུས་ནས་བྱས་ནས་མན་ཇུ་འོག་ལ་བརྩིས་པ་རེད་ཟེར་ཡ་ཞིག་འདུག་དེའི་རྗེས་ལ་མདོ་སྟོད་ཀྱི་གནས་བབ་དེ་ཆགས་ཡོད་རེད། འབྲི་ཆུ་ཤར་གྱི་ཡིན་ན་རེད། གང་ལྟར་མདོ་སྟོད་ཁྱོན་ཡོངས་ཀྱི་ཡིན་ན་གནས་བབ་དེ་ཆགས་ཡོད་རེད། དེ་ང་ཚང་མ་ལོ་ད་དེ་གྲོས་ཚོགས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཁོ་ལོ་རྒྱུས་ཀྱི་རྫུན་སྒྲ་ཅིག་མ་རེད་བ། དེ་ང་ཚོ་ཚང་མ་ལོ་ཆབ་སྲིད་པ་རེད། དེ་གནས་བབ་ཡིན་དུས་ཙམ་པ་ལ་ཡ་འདི་བཤད་མ་དགོས་པ་བྱུང་ན་བསམ་ནས། གང་ལྟར་མན་ཇུ་གི་ཆ་ཤས་རེད་ཟེར་ནས་མན་ཇུ་གི་ཁོངས་གཏོགས་རེད་ཟེར་ནས་ངས་ལབ་མ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁམས་དང་ཨ་མདོ་གི་ལོ་རྒྱུས་ཀྱི་གནས་བབ་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། སྤྱི་ཡོངས་ནས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་ལྟ་དགོས་ཀྱི་ཡོད་པ་ཡིན་ན། མི་རིགས་ཀྱི་གནས་བབ་ཀྱི་ཐོག་ནས་ཅིག་ལྟ་དགོས་ཀྱི་ཡོད་རེད། མི་རིགས་ཀྱི་གནས་བབ་ཀྱི་ཐོག་ནས་ལྟ་ན་བོད་ཆོལ་ཁ་གསུམ་འདི་ག་ཚང་མ་ལོ་ང་ཚོ་མི་རིགས་གཅིག་ཆགས་བསྡད་ཡོད་རེད། སྐད་ཡིག་དང་ཆོས་དང་རིག་གཞུང་གི་ཐོག་ནས་བྱས་པ་ཡིན་ན། ང་ཚོ་བོད་ཆོལ་ཁ་གསུམ་གྱི་མི་རིགས་འདི་ག་ཚང་མ་ལོ་ལ་ཡ་ཆོས་དང་སྐད་ཡིག་དང་རིག་གཞུང་འདི་ག་ཚང་མ་ལོ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། རེད་བ། ཆོས་བརྒྱུད་ཀྱི་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན། ཆོས་བརྒྱུད་སོ་སོ་སོའི་གི་ཨ་ནི་དབུས་ཀྱི་མ་དགོན་འདི་གའི་དེ་མང་ཆེ་བ་ཅིག་དབུས་གཙང་ཁུལ་ལ་ཡོད་པ་དང་། ཨ་ནི་ཡན་ལག་འདི་གའི་ཚང་མ་ལོ་མདོ་སྟོད་སྨད་ཁུལ་ལ་ཡོད་པ་དང་། དེ་གི་འབྲེལ་བ་ག་འདྲས་ཡོད་མེད་དང་། བླ་མ་སོ་སོ་སོའི་གི་ཨ་ནི་མངའ་དབང་ག་འདྲས་ཡོད་མེད་དང་། དེ་ཚང་མ་ལོ་ང་ཚོས་ཤེས་བཞིན་པ་རེད། ས་གནས་སོ་སོ་སོའི་ནང་ལོགས་ལ་ཡ་དཔོན་དང་དེ་ཚོ་གི་འཛིན་སྐྱོང་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལོ་རྒྱུས་ཀྱི་ཆ་ཤས་ཚང་མ་ལོ་གཅིག་པ་མ་རེད། དུས་ཚོད་ཚང་མ་ལོ་ལོ་100་ཡིན་ན་200 300་སྡེབ་གཅིག་ལ་ལེབ་གཅིག་ལ་གཅིག་པ་ཡོད་མ་རེད། སྐབས་དེ་དུས་ཙམ་པ་དེ་འདྲས་ཅིག་ཆགས་པ་རེད་ཟེར་ནས་ཞྭ་སྒབ་པ་གི་དེབ་ནང་ལ་འཁོད་ཡོད་རེད། དེ་ཡིན་དུས་ད་དགའ་ལྡན་ཕོ་བྲང་པའི་གི་གཞུང་གི་དང་ཨ་ནི་མདོ་སྟོད་སྨད་གཉིས་ཀྱི་འབྲེལ་བ་སྐབས་དེ་དུས་ག་འདྲས་ཆགས་འདུག་ངས་སྤྱི་ཡོངས་ཀྱི་ལོ་རྒྱུས་མར་བཤད་པའི་སྐབས་དེ་ལ་ཡིན་པ་ཡིན་ནའི། གང་ལྟར་ང་ཚོ་མར་ད་གང་ལྟར་ཞང་ཞུང་ནས་བྱས་ནས་མར་བཙན་པོའི་རྒྱལ་རབས་ནས་བྱས་ནས་མར་ཡོང་གི་ཡིན་པ་ཡིན་ན། བོད་ཀྱི་མངའ་དབང་ཆེ་ཤོས་དེ་བཙན་པོའི་རྒྱལ་རབས་སྐབས་ཆགས་པ་རེད། བཙན་པོའི་རྒྱལ་རབས་ཀྱི་ལྷག་པར་དུ་ཨ་ནི་ཆོས་རྒྱལ་ཚོའི་སྐབས་ལ་ཆགས་པ་རེད་བ། དུས་རབས་བདུན་པ་ནས་དགུ་པ་བར་ལ། དེའི་སྔོན་གྱི་བོད་ཀྱི་གནས་བབ་དེ་ག་འདྲས་ཡིན་མེད་དེ་ང་ཚོ་ལོ་རྒྱུས་ནང་ལ་ཡོད་རེད་བ། བྲིས་པ་དང་མ་བྲིས་པ་གཉིས་ཀ། ད་ཆོས་རྒྱལ་ཚོ་གི་རྗེས་ལ་ལོ་410་ཅིག་བོད་སིལ་བུ་འཐོར་བ་རེད། ད་ལྟ་བོད་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་པའི་སྐབས་ལ་ཡང་བོད་སིལ་བུ་འཐོར་བའི་སྐབས་ལ་ཡིན་ནའི་ཆོས་ཕྱོགས་ཀྱི་ད་བྱ་བ་ག་རེ་བསྒྲུབས་བཞག་པ། ད་ལྟ་ཞྭ་སྒབ་པའི་གི་ཆབ་སྲིད་ཀྱི་ལོ་རྒྱུས་ནང་ལ་ཡིན་ཆོས་ཕྱོགས་ཀྱི་བྱ་བ་གང་བསྒྲུབས་བཞག་མ་གཏོགས་ཅིག་ཆབ་སྲིད་ཀྱི་ལོ་རྒྱུས་བཤད་དགོས་ན་རྙོག་དྲ་ཚ་པོ་ཞེ་པོ་ཆགས་བསྡད་ཡོད་རེད། སྐབས་དེ་དུས་ཙམ་པ་ལ་ལུང་པ་ཆུང་ཆུང་རེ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 ་ལ་དཔོན་རེ་རེ་ཆགས་བསྡད་ཡོད་རེད། མདོ་དབུས་ཁམས་གསུམ་ཚང་མ་ལོག་ཆགས་བསྡད་ཡོད་རེད། ད་དེའི་རྗེས་ལ་ དཔལ་ས་སྐྱ་པའི་གཞུང་ཟིན་པ་རེད། དཔལ་ས་སྐྱ་པའི་གཞུང་ཟིན་པའི་སྐབས་ལ་ཁྲི་སྐོར་13་དང་ཆོལ་ཁ་གསུམ་གྱི་སྐད་ཆ་དེ་ཡོད་རེད། སྐབས་དེ་དུས་བོད་ཆོལ་ཁ་གསུམ་དེ་བཙན་པོའི་རྒྱལ་རབས་སྐབས་ནང་བཞིན་བྱས་ནས་ཅིག་དུས་སྐབས་ཅིག་བྱུང་བའི་གནས་བབ་ཅིག་ལོ་རྒྱུས་ནང་གསལ་གྱི་ཡོད་རེད། དེ་ནས་ཕག་གྲུའི་ལོ་100་སྐོར་ཅིག་ཟིན་པ་རེད། རིན་སྤུངས་ཀྱི་ལོ་100་སྐོར་ཅིག་ཟིན་པ་རེད། སྡེ་པ་གཙང་པའི་ལོ་100་སྐོར་ཅིག་ཟིན་པ་རེད། སྐབས་དེ་དུས་ཙམ་པར་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་ག་པར་ལྷག་གི་འདུག་དབུས་དང་གཙང་དང་མང་ཆེ་བ་དེ་ལ་མ་གཏོགས་ཅིག་གི་མདོ་སྟོད་སྨད་ཀྱི་ལོ་རྒྱུས་ལ་ཡང་འབྲེལ་བ་ཅིག་ག་པ་ནས་བཏགས་ཀྱི་འདུག་ད་དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པས་1642་ལ་ཡང་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པའི་སྐབས་ལ་ལོ་40་ལྷག་ཅིག་ལོ་40་ཅིག་རྒྱལ་བ་སྐུ་ཕྲེང་ལྔ་པས་མཛད་འགན་བཞེས་པ་རེད། དུས་ཡུན་དེའི་རིང་ག་ལ་རྒྱ་ནག་ལ་ཆིབས་བསྒྱུར་གནང་ཡ་བྱུང་ཡོད་རེད། བོད་མདོ་དབུས་ཁམས་གསུམ་ལ་ཡ་ཁྲལ་རྒྱབ་སྟངས་དང་འགྲོ་སྟངས་ཆ་ཚང་གཅིག་འདི་ཡིག་ཆ་ཆ་ཚང་གཅིག་1914་ལོ་ལ་སིམ་ལ་ཆིངས་ཡིག་བཞག་པའི་སྐབས་ལ་སློབ་དཔོན་ཤ་བྲག་གིས་བསྣམས་ཡ་ཡོད་པའི་གི་ཡིག་ཆ་དེ་འདྲ་རེད། ཁུངས་སྐྱེལ་གྱི་ཡིག་ཆ་དེ་འདྲ་གལ་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད། སྐབས་དེ་དུས་ང་ཚོ་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད། ད་རྒྱལ་བ་སྐུ་ཕྲེང་ལྔ་པ་དགོངས་པ་རྫོགས་པའི་རྗེས་ལ། སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱིས་རྒྱལ་བ་སྐུ་ཕྲེང་དྲུག་པའི་གི་ཡང་སྲིད་ཀྱི་གནད་དོན་དེ་གསལ་པོ་མ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་སྦས་ནས་ད་ལྟ་ལོ་མང་པོ་ཅིག་ཕྱིན་པ་རེད། 1695་ཙམ་ལ་མ་གཏོགས་ཞིག་གིས་རྒྱལ་བ་སྐུ་ཕྲེང་དྲུག་པའི་མཛད་འགན་བཞེས་ཐུབ་ཡོད་མ་རེད། 1705་ལ་ལྷ་བཟང་ཁང་གིས་ཕར་ད་གང་ལྟར་ལོ་རྒྱུས་ཆ་གཅིག་བཤད་པ་ཡིན་ན་ལྐོག་ནག་ཁུལ་ཕར་བཏང་བྱས་དེ་ནས་དགོངས་པ་རྫོགས་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ནས་རྒྱལ་བ་སྐུ་ཕྲེང་བདུན་པ་མདོ་སྟོད་འཁྲུངས་པ་རེད་བ། ཡ་དེ་འདྲའི་ཞུ་མ་ཐུབ་པའི་གནས་སྟངས། བོད་ནང་ལོགས་ལ་ཡ་ལྷ་བཟང་ཁང་གི་སྲིད་བློན་ཅིག་ད་བཙུགས་ཡོད་རེད་དེ་ཡིན་ནའི་དབང་གཙོ་བོ་དེ་1705་ནས་བྱས་ནས་1717་18་ཀྱི་བར་དུ་ཅིག་ལྷ་བཟང་ཁང་གིས་ཟིན་བསྡད་པ་རེད། དེ་ནས་ཇུན་གར་གྱི་དམག་སླེབས་པ་རེད་བ། ལོ་གཉིས་རིང་ག་བོད་ནང་ལོགས་ལ་དེ་དུས་ཕྱི་རྒྱལ་གྱི་མི་ཡོད་རེད། ལོ་རྒྱུས་ལ་ལྟ་མཁན། ཕྱི་རྒྱལ་གྱི་ཡེ་ཤུ་གི་ཆོས་སྤེལ་མཁན་ཚོ་གིས་ཨི་ཊ་ལི་གི་མི་ཚོ་སྐབས་དེ་དུས་ཙམ་པ་བོད་ནང་ལོགས་ལ་ཡོད་རེད། ཨི་པོ་ལི་ཏེ་ཌེ་སི་ཌེ་རི་ཟེར་མཁན་ཚོ་ཡོད་རེད། ཀ་པུ་ཆིན་ཟེར་ཚོ་གིས་བོད་ནང་ལ་ཡོད་རེད། དེ་ཚོ་ལོ་རྒྱུས་ཀྱི་དཔང་པོ་རེད། དེ་ནས་ད་མན་ཇུ་ཡར་སླེབས་པ་རེད། རྒྱལ་བ་སྐུ་ཕྲེང་བདུན་པ་ཁྲི་གསོལ་ཞུ་བ་རེད་ལྷ་ས་ལ། ལོ་མང་པོ་ཅིག་བཞུགས་མ་ཐུབ་པའི་གནས་སྟངས་དེ། བཞུགས་ས་ག་བ་ནས་བཞུགས་རེད། ཁམས་ནས་ཡར་སྐུ་འབུམ་ལ་གདན་འདྲེན་ཞུ་བ་རེད། སྐུ་འབུམ་ནས་ཡར་གདན་འདྲེན་ཞུ་བ་རེད། དེའི་ནང་ལོགས་ལ་དམག་དེ་མན་ཇུ་དམག་གཅིག་པོ་མ་རེད། ཨ་མདོ་ཁུལ་ནས་ཡོད་རེད། རེད་བ། དེ་བྱས་ཙང་དམག་ཤོག་ཁ་ཤས་ཤིག་དེ་ང་ཚོས་ཀྱི་ཚུར་ཡོང་རོགས་བྱེད་ཟེར་ལབ་ནས་རོགས་པ་བྱེད་རོགས་བྱེད་ཟེར་ལབ་ནས་ད་ང་རང་ཚོའི་ནང་ལོགས་ཀྱི་ཆབ་སྲིད་རེད་བ། བོད་པའི་ཆབ་སྲིད་ནང་ལོགས་ནས་དེ་མ་གཏོགས་ཅིག་གི་རྒྱ་ནག་གི་ཚུར་ང་ཚོ་བཙན་འཛུལ་བྱེད་ག་ཡོང་མ་རེད་བ་མན་ཇུ་གི། དེ་ཡིན་དུས་ད་དུས་དེ་ནས་ཕྱིན་ནས་ད་ལྟ་ཞྭ་སྒབ་པའི་ལོ་རྒྱུས་ནང་ལ་1724་ཟེར་ཡ་དང་ན་ནི་ད་ལྟ་ད་མདོ་སྟོད་ཀྱི་ས་ཁུལ་ཚོ་ལ་ག་འདྲ་ཆགས་ཡོད་མེད་དང་དེའི་གི་མན་ཇུ་གི་དུས་ཚོད་མ་ཡིན་བར་དུ་1911་བར་དུ་ང་ཚོ་གནས་བབ་ག་འདྲ་ཆགས་བསྡད་ཡོད། 1911་ནས་རྗེས་ནས་ད་བོད་རང་བཙན་བསྐྱར་ནན་གསལ་བསྒྲགས་བྱས་པའི་1913་ནས་བྱས་ནས་ཨ་ནི་1914་ནས་བྱས་ནས་ད་ད་ལྟ་བར་དུ་ང་ཚོ་བོད་ས་མ་ཤོར་བར་དུ་གནས་བབ་འདྲ་བོ་ཕྱིན་པ་ཡིན་ནའི་ཆབ་མདོ་ཤོར་བའི་ཉིན་མོ་དེ་ནས་བོད་ཤོར་རེད་ཟེར་ཡག་གི་གནས་སྟངས་དེ་ག་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་གའི་ཚང་མ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་འོས་བབ་ཆེ་ཡ་ཡོད་རེད་ལབ་མ་གཏོགས་གཅིག་གི་ཐོབ་ཐང་སུ་གཅིག་ལ་ཡོད་མ་རེད་ཟེར་གྱི་ལབ་མེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བལྟ་བ་ཡིན་ན། ད་ད་ལྟ་དེ་དྲི་བ་གསུམ་པ་དེ་ནང་ལོགས་ལ་དེ་ཚོ་བྲིས་འདུག་བ། དགའ་ལྡན་ཕོ་བྲང་པ་ཉམས་རྒུད་ཕྱིན་པའི་སྐབས་ལ་གཅིག་པོ་བརྩི་གི་ཡོད་རེད་ཟེར་ནས། དེ་དགའ་ལྡན་ཕོ་བྲང་པ་ཉམས་རྒུད་ཕྱིན་ཡག་གི་དུས་ཚོད་ཚོ་ག་བ་ནས་ག་བ་ཆགས་འདུག་རེད་བ། ད་ལྟ་ཌྲེ་གོན་ག་རེ་ཟེར་དེ་ཚེ་རིང་ཤཱཀྱ་གི་དེབ་བྲིས་བཞག་པ་དེ་ཚོ་ཀློག་དང་། དང་པོ་ང་མཐོང་དུས་ཙམ་པ་ལ་ང་ཡང་རྒྱལ་ཞེན་ཞེ་པོ་ཡོད་མཁན་ཡིན། དང་པོ་དེབ་དེ་མཐོང་བ་དང་ཁོང་ཁྲོ་ཟ་ནས། བོད་ཀྱི་ས་བཀྲ་འདྲ་མི་འདྲ་བྲིས་ཤག་ཆེ་ཆུང་འདྲ་མི་འདྲ་བྲིས་ཤག་ཟེར་ནས། ཁོང་ཁྲོ་ཟ། ཁོང་ཚོ་ལོ་རྒྱུས་ཉམས་ཞིབ་པ་རེད་བ། རྗེས་ལ་ཞིབ་ཚགས་པོ་ཕྱིན་ལྟ། སྐད་ཆ་ཉན། ལོ་རྒྱུས་ཀློག་གཞན་ཡིན་དུས་ཙམ་པ་ལ་ད་ཁོ་གནས་ཚུལ་ཚོ་ག་འདྲས་ག་འདྲས་ག་འདྲས་ཡིན་མིན་དེ་ང་རང་ཚོ་གི་དངོས་ཡོད་ཀྱི་ཤེས་དགོས་ཀྱི་འདུག་ལ། གཞན་པ་གི་ཡིན་པ་ཡིན་ནའི་ལྷག་པར་དུ་རྒྱ་ནག་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཚོ་རྒྱ་ནག་གིས་སྦས་སྐུང་བྱེད་ཀྱི་མ་རེད་བ། ད་ལྟའི་འཛམ་བུ་གླིང་ལ་བརྒྱ་ཆ་མང་ང་བཏང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་གནས་བབ་དེ་ཅིག་བྱས་ནས་ངས་ལབ་དགོས་ཡ་དེ་དྲི་བ་ད་ལྟ་དྲི་བ་གཉིས་པའི་ནང་ལ་ལབ་བསྡད་ཡ་དེ་ངས་ཀྱི་མན་ཇུ་གི་ཁོངས་གཏོགས་རེད་ཟེར་ལབ་མ་མྱོང་ཟེར། ད་ལྟ་བར་དུ་དེ་ལབ་མ་དགོས་ཡ་གི་རྒྱུ་མཚན་དེ་ལོ་རྒྱུས་ཀྱི་གནས་བབ་འདྲ་མི་འདྲ་ཡོད་རེད། ཁམས་ཨ་མདོ་གཉིས་ཀ་ལ། དེ་ཡིན་དུས་ཙམ་པ་རྒྱ་གི་འོག་ལ་ཤུགས་སྣོན་གྱི་འོག་ལ་གནས་པ་བྱུང་ཡོད་རེད། མེད་པ་བྱུང་ཡོད་རེད། དཔོན་སོ་སོ་སོ་བདག་པོ་རྒྱབ་ཁྲལ་རྒྱབ་མཁན་བྱུང་ཡོད་རེད། ཁྲལ་མ་རྒྱབ་མཁན་བྱུང་སྣ་ཚོགས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་མདོ་སྟོད་ཀྱི་ལོ་རྒྱུས་དེ་ལྟ་དགོས་བསམ་གྱི་འདུག་ཡིན་ནའི་མདོ་སྟོད་ཀྱི་ལོ་རྒྱུས་དེབ་གཅིག་ནང་ལོགས་ལ་ལྟ་ས་མི་འདུག་བ། མདོ་རྒྱུད་ཀྱི་ལོ་རྒྱུས་བྲིས་ཐུབ་ཀྱི་མི་འདུག་བ། ད་ང་ཚོ་ད་ལྟ་མི་རབས་དེ་གིས་བྲིས་མ་ཐུབ་པ་ཡིན་ན། མ་འོངས་པ་མི་རབས་ཀྱིས་མདོ་སྟོད་ཀྱི་ལོ་རྒྱུས་ག་འདྲས་བྲིས་ཐུབ་ཀྱི་རེད། དེ་ཚོ་ང་ཚོས་དོ་སྣང་སྤྲད་དགོས་ཀྱི་འདུག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། དེ་ངས་བཤད་ཡ་དེ་ཡང་ད་ལྟ་དྲི་བ་གཉིས་པ་དེ་དབུ་མའི་ལམ་གྱི་དང་འབྲེལ་བའི་གི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོལ་ཁ་གསུམ་ལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་ཡ་དེ་ལོ་རྒྱུས་ཀྱི་གནས་བབ་གང་ཡིན་མིན་ལ་མ་ལྟོས་པའི་གི་ དེའི་གི་གནས་བབ་ཀྱི་འོག་ནས་ཨ་ནི་ངས་འགྲེལ་བརྗོད་ཞུ་བསྡད་ཀྱི་ཡོད། དེ་གཞན་པ་སུ་གཅིག་ལ་ཕོག་ཡག་གི་སྐད་ཆ་དེ་རེད་མ་རེད། ལོ་རྒྱུས་ཀྱི་གནས་བབ་ང་རང་ཚོ་ཡག་པོ་མགོ་ཚོས་པ་བྱེད། ལོ་རྒྱུས་ཀྱི་གནས་བབ་ཡག་པོ་མགོ་ཚོས་ན། ཕྱོགས་ག་འདྲས་བྱས་ནས་མི་ག་འདྲས་ཅིག་གིས་སྐད་ཆ་ག་འདྲས་བཤད་ཀྱི་འདུག་འོ་འདི་ལ་ཡང་བསམ་ཤེས་ག་འདྲས་བྱེད་དགོས་ཀྱི་འདུག་རྒྱབ་ལྗོངས་ག་རེ་རེད། འདི་ཚང་མ་ཧ་གོ་གི་རེད། ང་རང་ཚོ་ཕན་ཚུན་གྱི་ཨན་ཌར་སི་ཊེན་ཌིང་ཟེར་ན་རེད། གོ་བ་ལེན་ཕྱོགས་དེ་ཡག་རུ་འགྲོ་གི་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་དེ་ཡན་ཆད་ཀྱི་དྲི་བ་དྲིས་ལན་གྱི་དུས་ཚོད་རྫོགས་པ་ཡིན།